ཚེ་རིང་མཚོ་མོ་ལགས་ནས་སློབ་གྲྭའི་ངོ་སྤྲོད་དང་འཚམས་འདྲི་ཞུ་རྒྱུ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་རིང་ང་ཚོ་འདི་དགེ་བཤེས་ལྷག་རྡོར་ལགས་གདན་འདྲེན་ཞུས་ཡོད་རེད། ད་སྤྱིར་བཏང་བྱས་ན་ང་ཚོ་རྒན་པ་ཕལ་ཆེ་ཅིག་ད་དགེ་བཤེས་ལགས་ངོ་མ་མཁྱེན་པ་ཟེར་ཡོད་མ་རེད། ཡིན་པ་ཆ་ནས་ཀྱི་ད་འགྲོ་སྟངས་ཀྱི་ཆ་ནས་དགེ་བཤེས་ལགས་ཀྱི་ངོ་སྤྲོད་ཐུང་ཐུང་ཅིག་ཞུ་གི་ཡིན། དགེ་བཤེས་ལགས་ད་ཡོངས་གྲགས་སུ་དགེ་བཤེས་ལགས་ངོ་མ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དབྱིན་སྐད་ཀྱི་གསུང་སྒྱུར་གནང་མཁན་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕྱོགས་མཐའ་ཁག་ལ་ཕེབས་དུས་སྐབས་སུ་ཆིབས་ཞབས་པའི་ཕྱག་ལས་ཞབས་ཕྱི་ཞུས་གནང་ཡོད་རེད། ཨ་ནི་ལྷག་པར་དུ་དགེ་བཤེས་ལགས་ཀྱིས་དེ་འདྲའི་སྐྱབས་མགོན་རིན་པོ་ཆེ་གི་ཕྱག་དེབ་བསྒྱུར་བ་དང་ཨ་ནི་སྤྱིར་བཏང་དགེ་བཤེས་ལགས་ལ་ད་ལས་གནས་མང་པོ་ཅིག་ཡོད་རེད། ཨ་ནི་ད་ལྟ་གཙོ་ཆེ་ཤོས་ཅིག་ད་ལྟ་ང་ཚོའི་གི་བཙན་བྱོལ་ནང་ལ་བོད་ཀྱི་དཔེ་མཛོད་ཁང་ཨ་ནི་དཔེ་མཛོད་ཁང་གི་ཨ་ནི་ངེས་སྟོན་པ་ད་ཌའི་རེག་ཊར་གི་དེ་དགེ་བཤེས་ལགས་ཀྱི་ཐུགས་འགན་གཙོ་བོ་བཞེས་གནང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་ཡིན་ན་ད་ང་རང་ཚོ་གི་བོད་ཀྱི་སྐད་ཡིག་རིག་གཞུང་ནང་ཆོས་ངོ་སྤྲོད་རེད། ཨ་ནི་ཚན་རིག་གི་ཟབ་སྦྱོང་ད་ལས་སྣེ་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད། དགེ་བཤེས་ལགས་དངོས་གནས་མཛད་བྲེལ་རྒྱས་པོ་ཞེ་དྲག་ཡོད་རེད། ཡིན་པ་ཡིན་ནའི་ད་ད་རིང་དོན་གཅོད་ལས་ཁུངས་ནས་ང་ཚོ་དགེ་བཤེས་ལགས་བདུན་ཕྲག་གཅིག་རིང་ག་ལ་དེ་ལ་ཨ་ནི་དབྱིན་ཇི་ལུང་པ་ལ་གདན་འདྲེན་ཞུས་དུས་དགེ་བཤེས་ལགས་ཀྱིས་ཨ་ནི་ལམ་སང་ཅིག་ཞལ་བཞེས་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་དགེ་བཤེས་ལགས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ལས་རིམ་ནང་ལ་ད་ལྟ་སློབ་གྲྭ་གི་ངོ་སྤྲོད་ཀྱི་ཚིག་ངོ་སྤྲོད་ཀྱི་ཚིག་རེ་བཀོད་གནང་ཤག་ཨ་ནི་དགེ་བཤེས་ལགས་ཁ་སང་དེ་ལ་ས་ཁུལ་ལ་དེ་འདྲའི་བྱུང་བ་རེད། ཨ་ནི་དགེ་བཤེས་ལགས་ལ་པ་ར་པ་ར་ལ་ད་ང་རང་ཚོ་གི་ལས་ཁུངས་ཀྱི་ཕྱག་ལས་རེད། ཨ་ནི་སློབ་གྲྭ་གི་སྐོར་རེད་སྙན་སེང་ཞུ་ཡས་བྱུང་སོང་། ཡིན་པ་ནས་ད་ངེད་ཀྱིས་ད་ལྟ་ངོ་སྤྲོད་བིག་ཙེ་ཅིག་ཞུ་བ་ཡིན་ན་ང་ཚོའི་ཨ་ནི་ད་དགེ་བཤེས་ལགས་སློབ་གྲྭ་འདི་1993ནས་དང་པོ་ད་སྤུ་གུ་ཁ་ཤས་གསུམ་བཞི་དེ་འདྲ་ཞིག་འཚོ་བའི་འགོ་ཅིག་བཙུགས་གནང་བཞག་ར་ལ། དེ་ནས་94ལོ་ལ་ད་ང་ཚོའི་དོན་གཅོད་ལས་ཁུངས་ཕ་གི་ལ་སྤོས་གནང་བྱས། ཨ་ནི་སྐལ་བཟང་ཨ་ད་སྐུ་ངོ་བཀའ་ཟུར་སྐལ་བཟང་སྟག་ལྷ་ལགས་སྐབས་སུ་ཕ་གི་ཨ་ནི་དོན་གཅོད་ལས་ཁུངས་ཀྱི་ཐེབས་རྩའི་གི་ཁོངས་ནས་མཐུན་འགྱུར་གནང་བྱས་ཕ་གི་ལ་ཨ་ནི་སྤུ་གུ་ལྔ་ནས་བདུན་བར་ཅིག་ལ་དེ་ནས་འཚོ་ཡ་འགོ་བཙུགས་བཞག 94ནས་བྱས་བྱས། འདི་ནས་ཡང་མི་འབོར་མང་རུ་མང་རུ་འདུག་བྱས་བྱས་ཕེབས་དུས་ལམ་སྟོན་ཁོ་རང་ནང་ལ་ཨ་ནི་སློབ་གྲྭ་ཁག་གཉིས་ཤིག་བྱུང་བཞག་ར་ལ། ཨ་ནི་ཕྱིས་སུ་ད་2016ནས་བྱས་ནས་ད་སློབ་གྲྭ་གཅིག་མཉམ་དུ་ལ་ལམ་སྟོན་ཁོ་རང་ལ་སློབ་གྲྭ་གཅིག་ཚགས་ཚུད་པོ་བྱས་ནས་གཅིག་བྱུང་ན་བྱས་བྱས་ཨ་ནི་སྐུ་ངལ་མང་པོ་ཅིག་བསྐྱོན་བྱས་ཨ་ནི་སློབ་གྲྭ་ཟླ་སྒྲིལ་བཏང་བྱས་ཨ་ནི་ད་ལྟ་དེ་སློབ་གྲྭ་གཅིག་དེ་དེ་ལ་འཚོ་ཡས་དེ་2016ནས་འགོ་ཚུགས་བཞག་ལ། ད་ལྟ་ལོ་བཞི་པ་དེ་འགྲོ་གི་རེད་དགེ་བཤེས་ལགས། ཨ་ནི་ད་སློབ་གྲྭ་ནང་ལ་ད་ང་ཚོ་སློབ་དཔེ་འདི་ད་དེ་ང་ཚོ་སྐད་ཡིག་འདི་རེད། གཙོ་བོ་ཨ་ནི་ང་ཚོ་རོལ་ཆ་བྱས་ཨ་ནི་ད་རྒྱལ་རབས་ཀྱི་འཛིན་གྲྭ་འདི་ཁྲིད་གནང་གི་ཡོད་རེད། ང་ཚོ་གཟའ་ཉི་མ་ཞོགས་ཀའི་ཆུ་ཚོད་10པ་ནས་འགོ་བཙུགས་བྱས་ཉིན་གུང་ཆུ་ཚོད་དང་པོ་བར་དུ་ང་ཚོ་འདི་ཚོགས་ཀྱི་ཡོད་རེད། ཨ་ནི་ད་བོད་རིགས་ཚོགས་པའི་ངོས་ནས་ཡང་སྐུ་མདུན་གྱི་འཁྲུངས་སྐར་གྱི་སྐབས་སུ་ཡིན་ན་ང་ཚོ་གཞས་སྣ་སྦྱང་ཡས་ད་བྱས་ཏེ་ཡང་དེ་ལ་ཉིན་གུང་རྒྱབ་དེ་ར་ལ་ཟླ་བ་གཅིག་རིང་ག་ལ་ང་གཟའ་ཉི་མ་ད་བཞི་ལྔ་ཅིག་ང་ཚོ་ཉིན་གུང་གི་ལེན་བྱས་ར་ལ་ཆུ་ཚོད་4པ་བར་དུ་ཡང་གཞས་དེ་འདྲའི་དེ་སྦྱང་གནང་གི་ཡོད་རེད། ཨ་ནི་སློབ་གྲྭ་ལ་ད་ཕ་མའི་གི་འཐུས་མི་བཞི་ཡོད་རེད། སྤྱིར་བཏང་ད་ང་ཚོ་སློབ་གྲྭ་དེ་བོད་ཁང་ཐེབས་རྩའི་གི་ད་འཛིན་སྐྱོང་འགན་ཆ་ཚང་ཅིག་བཞེས་ཀྱི་ཡོད་རེད། ད་དེའི་ནང་ལ་རྒན་ལགས་རྣམ་པ་བཞི་བྱས་ར། རྒན་ལགས་རྣམ་པ་བཞི་བྱས་ཨ་ནི་ཕ་མའི་འཐུས་མི་བཞི་བྱས་བྱས་ཨ་ནི་མཉམ་དུ་ལ་ཨ་ནི་ད་སློབ་གྲྭ་དེ་ཚགས་ཚུད་པོ་བྱས་བྱས་ལ་འོ་ད་ད་དེ་ནང་ཚང་མ་འདུག་བྱས་བྱས་གནང་གི་ཡོད་རེད། ཨ་ནི་ང་ཚོ་ལོ་ལྟར་རེ་བཞིན་སློབ་གྲྭ་ད་ཟླ་བ་9པ་ནས་འགོ་བཙུགས་བྱས་ཨ་ནི་ཟླ་བ་7པ་ལ་ལོ་དེ་མཇུག་སྒྲིལ་ཅིག་གནང་གི་ཡོད་ར་ལ། དེ་དུས་ང་ཚོ་སློབ་གྲྭ་འགོ་མ་བཙུགས་སྔོན་ལ་ང་ཚོ་ལས་ཁུངས་ལ་ད་རྒན་ལགས་རྣམ་པ་བྱས་ཕ་མའི་འཐུས་མི་བྱས་ད་ཕྲུ་གུ་དེ་ཚོ་འཛིན་གྲྭ་ག་འདྲ་ག་འདྲ་དེ་བྱས་ཀྱི་ཚོགས་འདུ་ཞིག་ཚོགས་ཀྱི་ཡོད་རེད། སྐབས་དེ་དུས་བར་ལམ་ནས་ཚང་མས་ཀྱི་ད་ཅིག་ཕྲུ་གུ་ཚོ་ལ་ད་བོད་པའི་ཆོས་རེད་ནང་ཆོས་ཨ་ནི་སྐད་ཡིག་དེ་ཚོ་ད་གོ་རྟོགས་སྤེལ་ད་དེ་འདྲ་ལ་མཁས་དབང་གདན་འདྲེན་ཞུས་བྱས་ཨ་ནི་སློབ་སྟོན་གནང་ཐུབ་ན་ཡག་པོ་ཡོང་ས་རེད་ཅེས་དགོངས་འཆར་ཕེབས་ཀྱི་ཡོད་རེད། ད་རིང་སྟབས་ཡག་ག་ཅིག་ལ་ང་ཚོ་ཐེབས་རྩའི་གི་ལོ་25འཁོར་བ་དང་བྱས་བྱས་ཨ་ནི་དགེ་བཤེས་ལགས་གདན་འདྲེན་ཞུ་ཐུབ་པ་བྱས་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ང་ཚོ་ལ་ད་ཁོང་ཚོ་ལ་ད་བོད་པའི་སྐད་ཡིག་དང་རིག་གཞུང་ཅིག་ད་ང་ཚོ་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ཞུས་བསྡད་ཡོད་ར་ལ། ཡིན་ནའི་གི་ད་ག་འདྲས་བྱས་ནས་ཁོང་ཚོ་གི་ར་ལ་ད་ཉམས་ལེན་བྱས་དང་ཅིག་ཡོད་ར་ལ་རིག་གཞུང་དེ་ཚོ་ཅིག་ཡང་གསུང་མཁན་གྱི་ཅིག་གོ་བརྡ་ཅིག་བླང་བ་ཅིག་འཕྲད་དང་ཅིག་འདུག་ལ། དེ་ཚོ་ཡང་ཅིག་དགེ་བཤེས་ལགས་ཀྱིས་ཅིག་ཁོང་ཚོ་ལ་ལམ་སྟོན་གནང་རོགས་ཞེས་ལབ་ནས་ཞུ་ཞུ་བ་ཡིན། དགེ་བཤེས་ལགས་ལ་བཀའ་དྲིན་ཆེ་ཞུ། ཚུལ་ཚང་མ་ཐུགས་རྗེ་གནང་། ཨ་ནི་མཛད་རིམ་གསུམ་པ་འདི་ལ་སློབ་ཕྲུག་རྒན་པ་རྣམས་ནས་མཉམ་གཞས་འཚོ་བ་ཡར་རྒྱས་འབུལ་ལམ་ཞུ་རྒྱུ། ལགས་སོ་ཐུགས་རྗེ་གནང་། དེ་ནས་མཛད་རིམ་བཞི་པ་དེ་དགེ་བཤེས་ལྷག་རྡོར་ལགས་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་སྲུང་བྱ་གལ་བརྗོད་གཞི་ཐོག་བཀའ་སློབ་ལམ་སྟོན་སྩལ་རྒྱུ། དེ་རིང་འདི་རྣམ་པ་ལྷན་རྒྱས་ཚང་མ་མཇལ་གྱི་གོ་སྐབས་བྱུང་བ་དེ་དགའ་བོ་ཞེ་པོ་ཅིག་བྱུང་། ལྷག་པར་དུ་ཕྲུ་གུ་ཆུང་ཆུང་ཚོ་ལོ་གཞོན་ཚོ་ཐུག་ཡས་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་ནམ་རྒྱུན་ནས་སྤྱིར་བཏང་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་དགའ་བོ་བྱེད་བསྡད་མཁན་ཅིག་རེད། ལྷག་པར་དུ་ལོ་གཞོན་པ་ཚོ་ལ་བོད་པའི་ཆོས་དང་རིག་གཞུང་བསླབ་ཡས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་ནས། ག་འདྲས་བྱེད་དགོས་ཡིན་ན་ཟེར་ནས་བསམ་བློ་བཏང་བསྡད་མཁན་ཅིག་ཡིན། ཨ་ནི་དེ་རིང་འདི་ཁ་སང་ཉི་མ་དང་པོ་རེད་བ། ཉི་མ་དང་པོ་གི་མཛད་རིམ་དགོང་དག་དེ་ལ་ཁ་སང་ངས་ཞུས་པ་ཡིན། ལོ་གཞོན་པ་ཚོ་ཐུག་བྱས་ནས་ངས་ནང་ཆོས་འགྲེལ་བཤད་རེ་བ་ཏོག་ཙམ་ཅིག་བརྒྱབ། ནང་པ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་འགྲེལ་བཤད་ཅིག་བརྒྱབ། ཨ་ནི་ཁོ་རང་ཚོས་དྲི་བ་དྲིས་ལན་བྱེད་ཀྱི་ང་དཔེ་དགའ་བོ་བྱུང་། ལོ་གཞོན་པ་དེ་ཚོ་དཔེ་དོ་སྣང་ཆེན་པོ། ཡ་རབས་སྤྱོད་བཟང་། རིང་དེ་ལ་དཔེ་ཡ་རབས་པོ་སྤྱོད་བཟང་། འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། བོད་པའི་ཆོས་དང་རིག་གཞུང་འདི་གིས་ཕན་གྱི་ཡོད་པ་དེ་ད་ག་རང་བསྟན་ས། དེ་མིན་ན་ཁོ་ཟང་ངེ་ཟིང་ངེ་བྱས་འཛམ་བུ་གླིང་རྒྱུགས་བསྡད་འདི་དེ་ཚང་མས་མཁྱེན་གྱི་རེད། རྒྱུགས་བསྡད་ཀྱི་རེད་བ། འདི་ཁྱད་པར་ཅིག་འདུག་བ། བྱས་ཙང་ང་ཚོ་བོད་པའི་སྐད་དང་རིག་གཞུང་། བོད་པའི་ཐུན་མོང་མ་ཡིན་པའི་ངོ་བོ་རྒྱུན་འཛིན་ཟེར་དེ། ཐུན་མོང་མ་ཡིན་པའི་ངོ་བོ་ཟེར་དེ་གཙོ་བོ་གཙོ་བོ་དེ་རིག་གཞུང་དེ་ཟེར། རིག་གཞུང་། རིག་གཞུང་ཟེར་དུས་ཚིག་ཁོ་རང་ལ་རིག་ཟེར་འདུག་བ། རིག་པ། བློ། བསམ་བློ། བསམ་བློ་གི་བེད་སྤྱོད་བཏང་ཡས་ཀྱི་ད་གཞུང་ལུགས་ཟེར་དུས། རིག་གནས་ཟེར་ན་ཡིན་ན་རིག་པ་བསམ་བློ་གི་འཇུག་ས་གི་ད་སློབ་ཚན་རེད་བ། ཨ་ནི་རིག་པའི་གཞུང་ལུགས་ཟེར་དུས་བསམ་བློ་དེ་འཇུག་ས་གི་གཞུང་ཟེར། ག་རེ་ལབ་གི། རིག་གཞུང་རིག་གནས་ག་ལབ་གི་ན་ག་ཅེ་རིག་པ་བསམ་བློ་དང་འབྲེལ་བསྡད་མཁན་ཅིག་དེ་འདྲ་ཅིག་ལ་རིག་གཞུང་ཟེར་གྱི་རེད། དཔེར་ན་ཨིན་ཇི་གི་ཚིག་ཀལ་ཅར་ཟེར་ལབ་དུས་ཡང་ཁོ་མི་དེ་ཁྱད་གཤིས་དུད་པ་ཅིག་ཡོད་མ་ཡོད། སི་ཝི་ལའི་ཛེ་ཤན་ཟེར་དུས་ཡང་སི་ཝི་ལའི་ཛི་ཡིན་དང་མ་ཡིན་ཟེར་དུས་ཁོ་ནང་གི་བསམ་བློ་དེ་དུད་པོ་ཡོད་མ་ཡོད་ཅིག་ལ་རིག་གཞུང་ལབ་ཡོང་གི་འདུག་བ། མང་ཆེ་དེ་འདྲ་ཡིན་དུས་དེ་ཁ་ཚུགས་པར་ད་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རིག་གཞུང་རྒྱུན་འཛིན་བྱེད་ཡས་དེ། བྱས་ཙང་ང་ཚོ་དང་པོ་དེ་ལ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ང་ཚོ་བོད་པ་ཚོ་ད་ལྟ་ཕྱི་ལོགས་ལ་བསྡད་ནས་སྐྱབས་བཅོལ་བསྡད་དགོས་ཡའི་རྒྱུ་མཚན་དེ། བོད་ནང་ལ་བོད་པ་ཚོ་ཕན་ཚུན་མ་འཆམ་ནས་རྒྱག་རེས་ཤོར་ནས་བྲོས་ཡོང་རྒྱུ་མ་རེད། བོད་ཀྱི་ས་ཆ་ནང་ལ་ཆུ་ལོག་ཤོར་ནས་ང་ཚོ་བྲོས་ཡོང་རྒྱུ་དེ་འདྲས་མ་རེད། རེད་བ། སོ་སོ་ཐོབ་ཐང་རྩ་བ་ནས་མེད་མཁན་གྱི་རྒྱ་མི་དེ་ཚོས་ཀྱིས་ད་མི་བདག་བདག་ཏུ་བཟུང་། བདག་པོ་སྒོ་ཁྱིར་ཕུད་ཟེར་བ་ནང་བཞིན་བྱས་ཀྱི་འདུག་སེ་ཡོང་ནས་ང་ཚོ་སྐྱབས་བཅོལ་ལ་ཡོང་དགོས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་སྐྱབས་བཅོལ་ནང་ལོགས་ལ་སླེབས་ནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་འོག་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་བཅས་པ་དང་སྒྲིག་འཛུགས་མང་པོ་ཅིག་གི་ཐོག་ནས་ང་ཚོ་དཀའ་ལས་བརྒྱབ་ནས་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་དེ་དཀའ་ལས་བརྒྱབ་ནས། ཡག་ཐག་ཆོད་ཆགས་བསྡད་ཡོད་རེད། དཔེར་ན་ངས་དཔེ་མཚོན་གཅིག་གཉིས་ཞུས་ན་ད་ལོ་གཞོན་པ་ཚོ་གིས་ཞེ་དྲག་གོ་གི་ཡོད་མེད་གང་ཤེས། དེ་གནད་འགག་ཆེན་པོ་ཅིག་ཡིན་ཙང་། དཔེར་ན་ཆོས་དང་རིག་གཞུང་བདག་པོ་རྒྱག་ཡའི་ནང་ལོགས་གལ་ཆེ་ཤོས་གཅིག་ནང་ཆོས་བདག་པོ་རྒྱག་ཡ་དེ་རེད་བ། ནང་ཆོས་བདག་པོ་རྒྱག་ཡ་ལ་ཆ་བཞག་པ་ཡིན་ན་བོད་ནང་ནས་ཚུར་ཡོང་ནས་སྐྱབས་བཅོལ་སླེབས་ཚར་ས་དེ་བ་ལ་བོད་ནས་དངོས་གནས་དྲང་གནས་མཚན་སྙན་གྲགས་ཡོད་མཁན་མཁས་པ་ཆེན་པོ་མང་པོ་སླེབས་ཡོད་རེད། ད་འདི་འོག་མ་གི་གཞི་ནས་སློབ་སྦྱོང་བྱ་དགོས་མཁན་དེ་གཉིས་བར་ལ་ཧ་ལམ་ལོ་30་ཙམ་ཅིག་གི་བར་སྟོང་ཆགས་བསྡད་ཡོད་རེད། བྱས་ཙང་རྒན་པ་སློབ་སྦྱོང་ཡོད་མཁན་དེ་ཚོ་གིས་ཆོས་ཀྱི་ད་ཉམས་ལེན་དང་གོ་རྟོགས་ཡག་པོ་ཡོད་བསྡད་མཁན་དེ་ཚོ་གིས་ད་དེ་ནས་མར་ལོ་20་30་ཙམ་གཞི་ནས་སྦྱང་དགོས་མཁན་དེ་མཉམ་དུ་ད་འདི་བར་སྟོང་དེ་ག་འདྲས་བཀང་ག་ཟེར་གྱི་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་རེད། ཡིན་ན་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་འོག་ནས་ཁོ་ལམ་སྟོན་ཡག་པོ་ཅིག་བྱུང་བ་ཡིན་ཙང་ད་འདི་བར་སྟོང་འདྲ་བོ་རྦད་དེ་བཀང་ནས་ད་ལོ་རྒན་པ་ཚོ་ད་མེད་པ་ཆགས་འགྲོ་གི་ཡོད་རེད། དེ་ད་ལོ་གཞོན་པ་ནང་ལ་དངོས་གནས་མཁས་པ་མང་པོ་ཡོད་རེད་དེང་སང་། ད་དེ་ཚོ་ཨིན་ཇི་སྐད་མ་སོང་ན་གུཌ་ནིའུ་སི་རེད། ད་ང་ཚོ་དེ་ཚོ་འཇོན་ཡོད། བོད་པས་མ་འཇོན་མ་རེད། བོད་པས་འཇོན་པ་དེ་ཤེས་དགོས་འདུག་བ། ཁྱེད་ང་ཚོ་མཁས་མེད་འཇོན་མ་སོང་བསམ་བསྡད་ན་འགྲིག་གི་མི་འདུག་བ། བོད་པས་འཇོན་ཡོད། འཇོན་པ་ལ་བརྟེན་ནས་དེང་སང་བོད་པས་ད་འཛམ་བུ་གླིང་གི་ས་ཆ་ག་བ་ཡིན་ན་ཡང་བོད་པའི་ནང་ཆོས་དེ་ད་དོ་སྣང་ཞེ་པོ་བྱས་ནས་བདག་པོ་རྒྱབ་བསྡད་ཀྱི་ཆགས་ཡོང་གི་འདུག་བ། འོ་འདུག་ཟེར། ཡིན་ན་ཡང་དེ་འདྲ་ཆགས་བསྡད་ཡོད་རེད་དེ། ཡིན་ན་ནང་ཆོས་ཀྱི་གཞི་རྩ་དེ་ཚོ་སྐད་དང་ཡི་གེ་སྒང་ལ་སླེབས་བསྡད་ཀྱི་ཡོད་རེད། སྐད་དང་ཡི་གེ་དེ་ཡག་པོ་ཞིག་མ་ཤེས་ན་ནང་ཆོས་སྦྱང་མཁན་གྱི་ཡང་མགོ་ལོག་བྱས་པ་སྐད་ཆ་མང་པོ་ཡོད་རེད། ཡི་གེ་ཡག་པོ་མ་ཤེས། ཨ་ནི་དོན་དག་དེ་ཚོ་ཡག་པོ་མ་ཤེས། ཨ་ནི་དེ་ག་ཚོད་རྩོད་བསྡད་པ་དེ་འདྲའི་སྐད་ཆ་ཡོད་རེད། རེད་བ། ཁོ་ཐ་སྙད་ཀྱི་དོན་དག་མ་ཤེས་དུས་ཨ་ནི་ཨམ་ཅོག་སྒྲ་ལ་གོ་ཡི་དེ་གཅིག་དོན་དག་འདི་མེད་འགྲོ་བསམ་ནས་ཨ་ནི་རྩོད་ནས་དུས་ཚོད་སྐྱེལ་བསྡད་པ་ད་མང་པོ་བཤད་ཡོད་རེད། ཡི་གེ་མ་ཤེས་པའི་སྐྱོན་རེད། དེ་འདྲ་ཡིན་དུས་ང་ཚོའི་མི་ཟེར་མཁན་འདི་ལ་བསམ་བློ་ཅིག་ཡོད་རེད། བསམ་བློ་འཁོར་གྱི་རེད་བ། འདྲ་མི་འདྲ་ཡག་ག་འདུག་བ། བསམ་བློ་འཁོར་བསྡད་པ་འདི་ དེ་འདྲའི་བསམ་བློ་དེ་ལ་ཡི་གེ་ཟེར་ཡས་དེ་བསམ་བློ་དེ་ལ་ཟེར་གོ་རེད། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ལ་ཡི་གེ་ཟེར་གོ་རེད། སྐད་ཀྱི་གདངས་དེ་རེད། དེ་ཡི་གེ་ཟེར་གོ་རེད། ད་ལྟ་ང་ཚོས་བྲིས་བསྡད་ཡས་དེ་ཡིག་གཟུགས་ཟེར་གོ་རེད། ཡི་གེ་ཟེར་གོ་མ་རེད། ཡིག་གཟུགས་ཟེར་གོ་རེད། བྱས་ཙང་ད་ངས་དོན་དག་ག་རེ་བཤད་དགོས་རེད་ཟེར་ན། དང་པོ་བསམ་བློ་ཅིག་འཁོར་དགོས་རེད་བ། བསམ་བློ་ཅིག་འཁོར་ཡས་དེ་མི་གཞན་དག་ལ་འགྲེལ་བཤད་རྒྱག་དགོས་རེད་བ། འགྲེལ་བཤད་རྒྱབ་དུས་ནས་བསམ་བློ་འཁོར་བ་དང་རམ་ཟེར་ལབ་བསྡད་ན་གས་གོ་གི་མ་རེད་བ། དེ་དུས་ག་འདྲས་སེ་བསྟན་དགོས་རེད་ཟེར་ལབ་དུས། ཨེ་ནས་བསམ་བློ་འཁོར་བསྡད་པ་དེ་ཨེ་ནས་ཡི་གེ་གཟུགས་ལ་སྒང་ལ་མར་བྲིས་ནས། ད་དེ་ང་ཚོ་བོད་པ་གཅིག་པུ་གི་སྐད་ཆ་མ་རེད། འཛམ་བུ་གླིང་གི་ཡི་གེ་བྱུང་སྟངས་དང་རྩིས་བྱུང་སྟངས་བལྟས་ན། སྔ་མ་སྔ་མ་ཡི་གེ་རྩིས་དེ་འདྲས་གཅིག་ག་མེད་དུས། ཨེ་ནས་འདི་འདྲས་གཅིག་ཡོད་ད་ཟེར་ལབ་དུས་ལབ་མ་ཤེས་ནས་འདུག་ཅེས་ཤིང་གཅིག་བཞག་བཞག་གི་ཡོད་རེད། ཨེ་ནས་ཁ་སང་བསམ་བློ་བཏང་ནས་གཉིས་ཡོད་ཟེར་དུས་ཤིང་གཉིས་བཞག་གི་ཡོད་རེད། གསུམ་ཡོད་ཟེར་དུས་ཤིང་གསུམ་བཞག་གི་ཡོད་རེད། ད་དེ་འདྲའི་ཤིང་ག་ཚོད་བཞག་དགོས་རེད། 100་ཡོད་ལབ་ན་ཤིང་ཨེ་ནས་ད་དེ་བྱེད་རྒྱུ་མི་འདུག་གཉིས་ལ་མ་འདྲ་ཅིག་ཁྲིད་དགོས་འདུག་ཟེར་འདུག་ཟེར་ལབ་ནས་ད་གང་ཅི་བརྡ་སྤྲོད་ཟེར་འདུག་ང་ཚོ། བརྡ་སྤྲོད་ཟེར་དུས་ཁོ་བསམ་བློ་ནང་ལ་ག་རེ་ཡོད་པ་དེ་བརྡ་དེ་ཕར་སྤྲོད་ད་གྷི་ར་མར་དེ་ཚོར་བརྡ་སྤྲོད་ཟེར་འདུག་བ། དེ་བྱུང་སྟངས་ཁོ་རང་འཛམ་བུ་གླིང་དེ་འདྲའི་ཆགས་འདུག་ང་ཚོ་གཅིག་པ་གཅིག་རྐྱང་རེད་འདུག་ཟེར། བྱས་ཙང་བསམ་བློ་གང་འཁོར་བསྡད་པ་དེ་ཡི་གེའི་ཐོག་ནས་བྲིས་ནས་དེ་ནས་ཕར་བསྟན་དགོས་ཀྱི་ཡོད་རེད་བ། བྱས་ཙང་ཡི་གེ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ཡི་གེ་ཆ་བཞག་པ་ཡིན་ན་བོད་པའི་སྐད་དང་ཡི་གེ་དེ་ཚོ་བྱུང་ནས་ཕལ་ཆེར་ལོ་1400་ཡས་མས་ཆགས་ཟིན་གྱི། འཛམ་བུ་གླིང་ནང་ལོགས་ལ་ད་དཔེ་དེ་བོད་པའི་ཡི་གེ་འདི་ད་རྙིང་ཤོས་གཅིག་དང་རྩ་ཆེ་ཤོས་གཅིག་ཆགས་བསྡད་ཀྱི་ཡོད་རེད། ཕྱི་རྒྱལ་དེང་སང་བོད་ཡིག་སྦྱངས་བསྡད་མཁན་དཔེར་ན་རྡ་རམ་ས་ལ་ཆ་དཔེ་མཛོད་ལ་ང་ཚོ་དཔེ་མཛོད་གཅིག་པུ་ཆགས་ཀྱང་ད་ས་ཆ་ག་བ་ཡིན་ས་སྦྱང་མཁན་ཡོད་རེད་བ། ཕྱི་རྒྱལ་སྤོ་ལགས་ལོ་60་སླེབས་ཚར་མཁན་དེ་འདྲས། བོད་པའི་ཀ་ཁ་ག་ང་སྦྱང་ག་ཡོང་བསྡད་ཀྱི། ད་ལྟ་ཡོད། དཔེ་མཛོད་ཁང་ལ་ཁེངས་བསྡད་ཡོད། ལོ་རེ་རེའི་ནང་ལ་ང་ཚོ་དཔེར་ན་ཉི་མ་རེ་རེའི་ནང་ལ་འཛིན་གྲྭ་ད་ལོ་རྒན་ཤོས་འདྲ་མི་འདྲ་ཡོང་ནས་ཉི་མ་རེ་རེའི་ནང་ལ་སྐད་ཡིག་ཁོ་རང་སྦྱང་མཁན་ཕལ་ཆེར་40་50་ཆད་མེད་ལོ་ཆ་ཚང་ཡོད་རེད་ད། གཅིག་ཕྱིན་ན་གཅིག་ཡོང་གི་རེད། གཅིག་ཕྱིན་ན་གཅིག་ཡོང་གི་རེད། ལུང་པ་འདྲ་མི་འདྲ་ད། ཨ་རི་དང་ཨིང་ལན་དང་ཁེ་ན་ཌ་དང་ད་འདི་ནས་ཕར་ད་དེང་སང་ཧོང་ཀོང་ནས་ཁ་སང་ཉེ་ཆར་རང་ཞིག་སླེབས་སོང་། ཨ་ནི་ཨ་ཕི་རི་ཀ་དང་ད་ར་ཤི་ཡ་ལུང་པ་ནས་མང་པོ་ཡོང་གི་རེད། དེ་འདྲས་དོ་སྣང་བྱེད་ཀྱི་འདུག་བ། དེ་དོ་སྣང་བྱེད་དགོས་དེ་ག་རེ་ཟེར་ན། ཁོ་ཚོས་བོད་པའི་རིག་གཞུང་དང་ལྷག་པར་དུ་བོད་པའི་ཆོས་ལ་སེམས་ཤོར་གྱི་ཡོད་རེད། ད་དེ་སྦྱང་དགོས་ཀྱི་ཡོད་ན། ཁོ་ཨིན་ཇི་སྐད་སྒྱུར་ར་ཅིག་བསྒྱུར་ན་ཞེ་དྲག་ཞེ་དྲག་དེ་ཡག་པོ་ཅིག་ར་འཕྲོད་ཁག་པོ་རེད། ད་བོད་ཡིག་རང་ལ་འགྲོ་དགོས་འདུག་ཟེར་ལབ་བྱས་ནས་ད་དེ་ལ་དབྱིངས་ཞུགས་ནས་ཁོ་ཚོས་དེ་སྦྱང་གི་ཡོད་རེད། ད་ཕྱི་རྒྱལ་བོད་སྐད་སྦྱང་བསྡད་མཁན་མང་པོ་ཅིག་གིས་ཁ་ཤས་ཀྱིས་གཞས་བཟོས་འདུག་བ། གཅིག་ཁྱེད་རང་ཚོ་དོ་སྣང་བྱུང་ཡོད་ཀྱི་རེད། བོད་ཡིག་ཡག་པོ་ཡིན་པའི་གི་གཞས་བཟོས་ནས་སྒྲ་སྙན་བཏང་གི་འདུག་བ། ད་ཉེ་ཆར་རང་ང་ཚོ་ཕྱི་རྒྱལ་གཅིག་གིས་བོད་ཡིག་སྐོར་ལ་ད་དེབ་བཞི་ལྔ་ཙམ་བྲིས་ཡོད་རེད། ལོ་མང་པོ་མོ་རང་སྐད་ཡིག་བསླབ་མཁན་བྱས། ཨེ་ནས་བོད་ཡིག་ལ་ཞེ་པོ་སྦྱངས་ནས་ད་དམིགས་བསལ་ག་རེ་འདུག་བོད་པའི་བསླབ་སྟངས་ག་འདྲ་འདུག་ཟེར་ནས་མཇུག་མ་དེབ་དེ་དེ་ནས་ཚུར་ཕུལ་ཆོག་གི་རེད། རེད་བ། བྱས་ནས་རི་མོ་ཡོད་པ་བྱས་ནས་ཡག་པོ་ཞེ་པོ་ཅིག་བྲིས་ཡོད་རེད། མོ་རང་གིས་ཁ་སང་རང་ང་ཚོའི་དེབ་དེ་དབུ་འབྱེད་བྱས་པའི་སྐབས་ལ། དངོས་གནས་དྲང་གནས་ང་བོད་ཡིག་ལ་སེམས་ཤོར་སོང་ཟེར་གྱི་འདུག་མར་སྐད་ཆ་དེ་རང་རེད་ད། བོད་ཡིག་སེམས་ཤོར་སོང་། རྒྱུ་མཚན་དང་ལྡན་པ་སྐད་ཡིག་གཞན་པ་ལ་དེ་འདྲ་ཡོད་མ་རེད། དངོས་གནས་ང་ཧང་སངས་སོང་ཟེར་གྱི་འདུག་མོ་རང་ཕྱི་རྒྱལ་མི་རེད། བྱས་ཙང་ཕན་ཐོགས་ཡོད་རེད་བ་དེ། ཡང་དེ་ཕན་ཐོགས་ཡོད་མེད་སྐད་ཆ་ཤེས་དགོས་རེད་བ། འགའ་ཤས་ཀྱིས་ད་དུས་ཚོད་གཞན་པ་སླེབས་ཚར་རེད། འདི་སྦྱངས་ནས་ག་རེ་ཡོད་རེད་ཟེར་ལབ་མཁན་དེ་འདི་རྩ་བ་ཉིད་ནས་མ་རེད་ད། འཛམ་བུ་གླིང་མང་པོ་བོད་པའི་ཆོས་དང་རིག་གཞུང་ལ་སེམས་ཤོར་གྱི་ཡོད་རེད། རྡ་རམ་ས་ལ་ཕྱི་རྒྱལ་མི་མང་པོ་ཞེ་པོ་ཡོང་གི་འདུག་བ། ཡོང་ཡས་དེ་ངས་ནམ་རྒྱུན་ལབ་གི་ཡོད། བོད་པའི་མི་གི་གདོང་དེ་སྙིང་རྗེ་དྲགས་ནས་ལྟ་ག་ཡོང་གི་ཡོད་མ་རེད། རྡ་རམ་ས་ལ་གི་ས་ཆ་འདི་གཞན་དང་མ་འདྲ་ཞེ་པོ་ཅིག་ཡོད་ནས་འདི་ལྟ་ག་ཡོང་གི་ཡོད་མ་རེད། རྡ་རམ་ས་ལ་ཚོང་རྒྱབ་ག་ཡོང་གི་ཡོད་མ་རེད། ག་རེ་ཡོང་གི་ཡོད་ཟེར་ན་བོད་པའི་ཆོས་དང་རིག་གཞུང་སྦྱང་ག་ཡོང་གི་ཡོད་རེད། བོད་པའི་སྐད་ཡིག་སྦྱང་ག་ཡོང་གི་ཡོད་རེད། ད་ལྟ་ངས་དཔེ་མཚོན་ཞུས་ཚར་བ་ན་དེ་ག་ས་ཅིག་ད་གནད་འགག་ཆེན་པོ་ཆགས་འདུག་ཡིན་ན་ཡང་བོད་རང་གི་ནང་ལོགས་ལ་ཨེ་ནི་སོ་སོའི་ཆོས་དང་སྐད་ཡིག་ལ་ཞེན་ཁོག་བྱས་ན་ཨེ་ནི་མ་འགྲིག་པ་མ་རུང་བ་རེད་བ། དེ་འདྲ་བྱས་ནས་ད་འཕྱ་སྨོད་བྱས་དང་ག་རེ་ཟེར་དགོས་རེད། ད་དམའ་འབེབས་བྱས་དང་མཐོང་ཆུང་བྱས་འདུག་སེ་འགྲོ་བསྡད་དུས་ད་ང་ཚོ་སྐྱབས་བཅོལ་ལ་བསྡད་མཁན་དམིགས་བསལ་གྱི་ལས་འགན་ཆེན་པོ་ཞིག་ཏུ་ཆགས་འདུག་བྱས་ཙང་ད་ལྟ་སྐུ་ངོ་དོན་གཅོད་བྱས། དེ་གོང་ནས་སྐུ་ངོ་དོན་གཅོད་དང་ཞུས་ན་ད་ཕྱག་ལས་མང་པོ་གནང་ནས་གང་ལ་གང་འཚམ་གནང་ཡོད་རེད། དེ་ནས་ད་ག་ནང་བཞིན་ཁྱེད་རང་ཚོ་ཕ་མ་རེད། ད་འབྲེལ་ཡོད་ཚང་མས་ཀྱི་དཀའ་ལས་བརྒྱབ་ནས་མང་པོ་གནང་ཡོད་རེད་དེ། དེ་ནང་ནས་ཁྱེད་རང་ཚོ་ཕྱག་ལས་གནང་ཕྱོགས་ནང་ནས་གལ་ཆེ་ཤོས་ཅིག་ཕྲུ་གུ་ཚོ་བདག་པོ་རྒྱབ་ཡས་འདི་ང་བརྩིས་ན་འདི་གལ་ཆེ་ཤོས་རེད། ཕྲུ་གུ་ཚོ་བདག་པོ་བརྒྱབ་ནས་ཁོ་ཚོ་གི་ལུས་ཀྱི་འཚར་ལོངས་འཕྲོད་བསྟེན་ཡག་པོ་ཡོད་བསྡད་མཁན་ཅིག་རེད་བ། ད་ག་ནང་བཞིན་གྱི་སོ་སོ་གི་གོམས་གཤིས་དང་སྐད་ཡིག་ཐུན་མོང་མ་ཡིན་པ་དེ་ཡག་པོ་ཡོད་བསྡད་མཁན་ཅིག་ད་འདི་བཟོ་ཡས་དེ་དེའི་སྒང་ལ་ང་ཚོ་ཤུགས་རྒྱབ་དགོས་ཀྱི་ཡོད། དེ་གནད་འགག་ཆེན་པོ་ཞེ་པོ་རེད་ཤག་ཕྱི་རྒྱལ་ལ་དེ་འདྲའི་ཕྱི་རྒྱལ་མི་གིས་ཚུར་ང་དེ་འདྲའི་ལབ་མཁན་བྱུང་། བོད་པ་ཚོ་ཕྱི་རྒྱལ་སླེབས་ཚར་བའི་རྗེས་ལ་དང་པོ་ཁོ་རང་ཁང་པ་ཉོ་ཡས་དང་ག་རི་ཉོ་ཡས་སྒང་ལ་འགྲོ་སོང་ཞེ་པོ་བཏང་རེད་ཅིག་ཕྲུ་གུ་དེ་སློབ་གྲྭ་ཡག་ས་ཅིག་དང་སློབ་སྦྱོང་ཡག་ས་ཅིག་ལ་བཏང་ཡས་སྒང་ལ་དེ་ནས་འཛེམས་ནས་པེ་ཤག་ཞེ་དྲག་བཏང་མ་ནུས་བྱས་ནས་བསྡད་ཀྱི་འདུག་དེ་ནོར་གྱི་འདུག་ལུང་པ་ཁ་ཤས་ནས་ཡོང་མཁན་དེ་འདྲ་རེད་མི་འདུག་དང་པོ་ཁོ་རང་ཕྲུ་གུ་སློབ་སྦྱོང་སྤྲད་ཡས་དེ་ཤེས་ཀྱི་འདུག་ཟེར་གྱི་འདུག་བ། རེད་བ། དེ་ཚོ་ཡང་ང་ཚོ་ཅིག་སོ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 ་བསམ་བློ་འཁྱེར་ཕྱོགས་དང་དེ་འདྲས་ཀྱི་ཁྱད་པར་ཡོང་སྲིད་ཀྱི་རེད་བ། ཁོ་ཡོན་ཏན་གྱི་གནད་འགག་མ་མཐོང་ཡས་དང་དེ་འདྲས་ཀྱི་འཕྲལ་སེལ་འཕྲལ་སེལ་གྱི་ནི་ཅིག་བདེ་བ་སྒྲུབ་ཡས་དེ་འདྲས་ལ་མགོ་གཡེང་ཡས་དེ་མི་ཚང་མ་ཡོང་གི་ཡོད་རེད། ང་ཚོ་དེ་འདྲས་ཡོང་སྲིད་ཀྱི་རེད་བ། དེ་འདྲས་ཡིན་དུས་ད་ངས་དེ་རིང་འབོད་སྐུལ་བྱེད་ཆེ་ཤོས་ཅིག་ཞུ་ཡས་དེ་ལ་ཨ་ནི་ད་ལྟ་དམིགས་བསལ་གྱི་ཁྱེད་རང་ཚོ་ད་ལོན་ཌོན་བོད་པའི་རིག་གཞུང་ད་རྒྱལ་གཞུང་འདི་འདྲས་སྐད་ཡིག་ངོ་བོ་སྲུང་སྐྱོབ་བྱེད་འདི་འདྲས་ཚོགས་པ་ཅིག་བཙུགས་ཐུབ་པ་དེ་ལ་ང་རྗེས་སུ་ཡི་རང་དང་དཔེ་མ་སྲིད་དགའ་བོ་བྱུང་། ཐུགས་རྗེ་ཆེ། ང་ཚོ་ཕར་འགྲོ་ན་ཡང་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་གི་རེད། དེ་བ་ལ་སྙན་སེང་ཞུ་ཆོག་གི་རེད། དཔེ་ཡག་པོ་བྱེད་ཀྱི་འདུག་ཟེར་ཡ་ཅིག་ངས་དེ་ག་ས་ཁྱེད་རང་ཚོ་མདུན་ལ་ལབ་ཀྱི་མ་རེད། ང་སྐད་ཆ་དེ་ད་ང་ཚོ་དྲུང་ཆེ་སྐུ་སྒེར་ཡིག་ཚང་དྲུང་ཆེ་དང་དེ་ཚོ་ང་ཚོ་ནམ་རྒྱུན་དེ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། ཁྱེད་རང་ང་འདི་ཕྱིན་སོང་ན་ག་འདྲ་ག་འདྲ་འདུག་ཟེར་གྱི་རེད་བ། དེ་དུས་ངས་དེ་འདྲ་འདི་འདྲ་མཐོང་སོང་ཡག་པོ་ཞེ་པོ་ཅིག་འདུག་ཟེར་ན་སྐུ་མདུན་མཆོད་པ་དེ་རེད་ད། ཁྱེད་དང་ང་ཚོ་དེར་ཁྱེད་རང་ཚོ་ཕ་མ་ཚོ་རེད། ད་ལྟ་དགེ་རྒན་དང་བླངས་ཚོས་བསླབ་བསྡད་མཁན་དེ་ཚོ་དཔའ་བོ་གྲངས་ལ་བརྩི་གི་ཡོད་རེད། ད་ངས་ཟེར་ན་དཔའ་བོ། དཔའ་བོ་ཟེར་དུས་ཕར་འཛིང་ནས་གཅིག་བྱས་ཏེ་སྐད་ཆ་མ་རེད་བ། ང་ཚོ་སོ་སོའི་ཆོས་དང་རིག་གཞུང་རྦད་དེ་རྩ་མེད་བྱས་ནས་ཉམས་འགྲོ་བའི་སྐབས། ཡིན་ན་དེ་དེ་ག་ཟེར་དེ་དཀའ་ངལ་ཁྱད་མ་རེད་བ། དྲང་པོ་བཤད་ན་ཁོ་དཀའ་ངལ་མེད་པ་ད་མ་རེད་དེ། དེ་དུས་ད་ད་ལྟ་བར་དུ་ཁྱེད་རང་ཚོ་ཞེ་པོ་ཅིག་གནང་གི་ཡོད་རེད། ཁོ་ཁ་ནས་བཤད་དེ་ལས་ཀ་བྱེད་འདྲ་གི་མ་རེད། ལས་ཀ་བྱེད་དུས་དཀའ་ལས་ཁག་ཁག་ཡོད་རེད་དེ། ཡིན་ན་དེ་ད་ལྟ་བར་དུ་ཐུགས་གསོ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ནས་མ་འོངས་པ་ལ་ཡིན་ན་དེ། དངོས་གནས་ངས་བལྟས་ན་ད་ང་ཚོ་མི་རབས་གཞོན་པ་དེ་བདག་པོ་བརྒྱབ་ནས་ཤེས་ཡོན་ཡོད་མཁན་འཇོན་ཐང་ཡོད་མཁན་ཅིག་བཟོ་ཐུབ་ཡས་དེ། ད་ང་ཚོ་གི་བོད་པའི་གི་འཐབ་རྩོད་ཟེར་ན་ཡང་རེད། རེད་བ། བོད་པའི་གི་རིག་གཞུང་སྲུང་སྐྱོབ་ཟེར་ན་ཡང་རེད། འོ་ད་ལས་ཀ་གལ་ཆེ་ཤོས་ཅིག་ཡིན་དུས་ཨ་ནི་མུ་མཐུད་ནས་ད་ག་རེ་ཟེར་དགོས་རེད། སེམས་ཤུགས་མ་ཆག་པ་བྱས་ནས་མུ་མཐུད་ནས་འདི་གནང་རོགས་བྱེད། དཔེར་ན་ད་ལྟ་ཁྱེད་རང་ཚོ་འདི་འཛིན་གྲྭ་ཚུགས་བསྡད་པ་འདི་གི་ངས་དོ་སྣང་ག་རེ་བྱུང་ཟེར་ན། ད་ཁྱེད་འཛིན་གྲྭའི་ནང་ལ་རྒན་ལགས་ཚོ་གིས་བསླབ་བསྡད་དུས་ཁོ་བོད་སྐད་རང་རྒྱབ་ནས་མར་བསླབ་ཡོང་དུས་ཁོ་ཚོ་མགོ་ཚོས་བསྡད་ཀྱི་འདུག་ག་ལ་གང་འཚམ། ད་རང་ཁྱེད་རང་ཚོ་བྱས་རྗེས་ཆེན་པོ་རེད་དེ། ཁྱེད་འདི་འདྲ་སུས་གང་མ་བྱས་བཞག་ནས་ཚིག་གཅིག་གོ་ཚུགས་མ་རེད་ད་ལྟ། ཁྱེད་ད་ཡར་རྒྱས་འགྲོ་གི་མི་འདུག་བསམ་པ་དེ་འདྲས་བྱས་ཡོད་རེད། ཨེ་ནས་ངས་ད་ལྟ་མ་བརྗེད་གོང་ལ་གལ་ཆེ་ཤོས་དྲི་ཡས་གཅིག་ག་རེ་ཟེར་ན། གལ་ཆེ་ཤོས་དེ་ཕ་མ་སོ་སོ་ནང་ལོགས་སོ་སོ་ཁྱིམ་ཚང་ནང་ལོགས་ཨིན་ཇི་སྐད་རྒྱབ་མ་བསྡད་བྱས། ཕྲུ་གུ་མཉམ་དུ་ཅ་ལག་མིང་དང་འདི་ཚོ་ཚང་མ་ལབ་ད་ཡག་ཤོས་འདི་ཤེས་ཀྱི་རེད། དེ་མ་གཏོགས་གང་ཡང་གཟའ་མཇུག་སློབ་གྲྭ་ཅིག་ཡོད་བསམ་འདི་བར་དུ་སྒུག་ཨ་ནི་འདི་གོང་ལས་ནང་ལོགས་ལ་ཨིན་ཇི་སྐད་རྐྱང་རྐྱང་རྒྱབ་ནས་བསྡད་ན། ཨིན་ཇི་སྐད་ཁ་ཤས་ཡག་པོ་ཡོད་འདུག་ཁ་ཤས་ང་ཚོ་མི་རྒན་པ་ཚོ་ཨིན་ཇི་ཞེ་པོ་ཞེ་པོ་ཡོད་ཀྱི་མ་རེད། ད་ཁོ་འདི་རྒྱབ་ཀྱི་དེ་ལ་ཆོས་ཞེ་དྲག་ཞེ་དྲག་དྲང་པོ་བཤད་ན་རེད་བ། འདི་ཅིག་འདི་ཁོ་དབྱིངས་འདྲ་ཅིག་བྱས་ནས་ཨ་ནི་ངས་སྔོན་མ་སན་ཧྥ་རན་སིས་ཀོ་ཅིག་འགྲོ་དུས་དེ་འདྲས་ཅིག་ལ་ཅིག་བཤད་རོགས་བྱེད་འདུག་དེ་དུས་ངས་ལབ་ཡས་བྱུང་། ད་གལ་ཆེ་ཤོས་ཕ་མ་ལས་འགན་རེད། ཕ་མས་ཕྲུ་གུ་ཚོ་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ། བསྟན་འཛིན་དཀར་ཡོལ་འཁྱེར་ཤོག་ཟེར་ལབ། དེ་མ་ལབ་བྱས་དབྱིངས་འདྲ་ཅིག་སྟོན་ག་བསྟན་འཛིན་ bring the cup ཟེར་བསྡད་ན། ཨ་ནི་ག་བ་ཤེས་ཀྱི་རེད། ཤེས་ཡོད་མ་དྲང་པོ་བཤད་ན་དེ་རྒྱུ་དེ་ཏིག་ངས་གལ་ཆེན་པོ་ཞིག་མཐོང་འདུག་ཨ་ནི་རིམ་པས་རིམ་པས་ད་ལྟ་རྒྱུ་ཆ་སློབ་སྦྱོང་སྦྱང་ཡའི་རྒྱུ་ཆ་དེ་ཚོ། དཔེར་ན་ང་ཚོ་ངས་ཐུབ་པ་ཡོད་ན་ཡང་ད་སྐུ་ངོ་དོན་གཅོད་བྱས་ནས་ང་ལ་འབྲེལ་བ་བྱེད་ཀྱི་རེད་རེད་བ། ཨ་ནི་གཞན་དག་གལ་ཡོད་མ་རེད། དེབ་བཟོ་རོགས་དང་ཅིག་ད་ཨེ་ནི་མེ་ཤིན་བཟོ་རོགས་དང་དེ་འདྲས་ག་རེ་ཡོད་ན་ང་ཚོ་འབྲེལ་བ་བྱས་ན་དེ་འདྲས་འདི་འདྲས་ཅིག་རག་གི་འདུག་གས་ཟེར་འདི་འདྲས་ལབ་ན། ད་དགའ་བོ་མ་རེད། ང་ཚོ་གི་འདི་ཁོ་རྣམ་པ་ཚོ་ཁྱེར་མཁན་བྱུང་ན་ཁྱེར་ཆོག་རེད། མེད་ན་སྦྲགས་ནས་བཏང་དགོས་བྱུང་ན་ང་ཚོ་དེ་འདྲས་ཅིག་ད་བཏང་ཐུབ་ཀྱི་རེད་བ། འོ་དེ་ང་ཚོ་འབྲེལ་བ་བྱས་ཏེ་བཏང་ཆོག་གི་འདུག་ད། བོད་ཡིག་གི་ད་སྒྲུང་དེབ་ཡིན་ན་རེད། རི་མོ་དེབ་ཡིན་ན་འབོལ་འབོལ་ལྷུག་ལྷུག་ཅིག་དེ་བ་མཐོང་ཡས་ཡོད་མཁན་ལྟ་ཡས་ཡོད་མཁན་འདི་ཡིན་གཅིག་མིན་གཅིག་དགོས། གང་ཟེར་ན་ཁོང་ཚོ་ལོ་ཆུང་ཆུང་སྐབས་ལ་མར་བསྡད་ནས་བསླབ་ཡས་དེ་ཡོད་རེད་དེ། དེ་རྐྱང་རྐྱང་གི་ད་ལྟ་ཁྱེད་རང་ཚོ་བྱེད་སྟངས་ཡག་ཐག་ཆོད་འདུག་བ། དེ་བྱེད་ནས་དཔེར་ན་གཞས་བཏང་ནས་འདི་བརྒྱུད་ནས་བོད་སྐད་ཡར་རྒྱས་བཏང་ཡས། ཡང་ཞལ་འདོན་འདི་ཚོ་ཞལ་འདོན་ཐུང་ཐུང་དེ་འདྲས་བཏང་གི་ཡོད་པ་དེ་འདྲས་བཟོས་ནས། ཨ་ནི་འདི་ཀློག་བཅུག་ཨ་ནི་ཞེ་སྡང་ཞལ་འདོན་སྐྱོར་བཅུག་ན་ཞལ་འདོན་སྐྱོར་ཡིན་ཟེར་སྐད་འགྲོ་བ། དཔེར་ན་ང་ཚོ་ཟླ་ཉིན་ལོ་གཅིག་གི་གོང་ལ་ད་ལྟ་མོ་སི་ཀོ་མཐོ་རིམ་སློབ་གྲྭའི་མཉམ་དུ་དཔེ་མཛོད་ཁང་ནས་ང་ཚོ་འབྲེལ་བ་ཅིག་བཟོས་ནས་ཁོ་ཚོ་ཕྲུ་གུ་19ཅིག་སླེབས་སོང་། དེ་བདུན་ཕྲག་གཉིས་མ་གཏོགས་ཡོད་མ་རེད། བདུན་ཕྲག་གཉིས་ནང་ལ་ད་བོད་ཡིག་བསླབ། ཨ་ནི་ནང་པའི་ལྟ་གྲུབ་བསླབ་ཡས་རེད། ནང་པའི་ལྟ་གྲུབ་དེ་ངས་བསླབ། ཨ་ནི་བོད་ཡིག་བསླབ་དགོས་རེད། ད་བོད་ཡིག་མང་པོ་ཤེས་ཀྱི་མ་རེད། ཀ་ཁ་ཀ་ནས་ད་ཨ་བར་དུ་མ་30ཐམ་པ་དེ་འདི་བསླབ། གཞན་དག་མ་བསླབ་ཟེར་ལ། གཞས་གཅིག་བསླབ་ཤོག་ལ་ཡིན། གཞས་དེ་ཁོ་ཚོ་དོན་དག་ཤེས་ཐུབ་མཁན་བཏང་ཐུབ་མཁན་དེ་འདྲ་ཅིག་བསླབ་ཤོག་ལབ་ཡིན་པ། ཨ་ནི་བདུན་ཕྲག་གཉིས་རྗེས་ལ་ཁོ་ཚོ་སྐྱབས་མགོན་རིན་པོ་ཆེ་གི་བསྟོད་པ་གནམ་ས་དམར་པོ་ཁྱོད་ནི་ཟེར་བརྗོད་པ། དཔེ་དེ་འདྲ་ཡག་པོ་བཏང་སོང་། འོ་དེ་འདྲ་བྱེད་དུས་ཁོ་ཐབས་ལམ་འདྲ་མི་འདྲ་བྱེད་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཅིག་ངས་ལབ་ཡས་བྱུང་། གཞན་དག་ད་ང་ཚོས་ག་རེ་ཟེར་དགོས་རེད། ད་གིན་ང་ཚོ་ཕ་གིར་འཛོམས་དུས་ངས་ཅུང་ཟད་ཅིག་སྐད་ཆ་བཤད་བྱུང་། ཕྲུ་གུ་ཚོ་ལ་ག་ལེ་ག་ལེ་ཡིན་གཅིག་མིན་གཅིག་ཡི་གེ་རང་ཀློག་ཡས་སྒང་ལ་ཤུགས་རྒྱབ་ཡས་དེ་དཔེ་གལ་ཆེན་པོ་རེད། མ་གཏོགས་པའི་གཞན་ང་ཚོ་གི་ཁ་སྐད་ཟེར་ན་རེད། ཡུལ་སྐད་དང་ཡི་གེ་གཉིས་ལ་ཁྱད་པར་ཤོར་ནས། ཡི་གེ་གི་ཡི་གེ་ཀློག་སྟངས་དེ་མ་ཤེས་བྱས་ནས་ཁ་ནས་དེ་ག་ཟེ་གཅིག་ལབ་དུས། ཨ་ནི་ཁྱོན་ནས་མེད་པ་དེ་འདྲ་ལབ་ཡོང་གི་འདུག་བ། ལོ་གཞོན་པ་རྒྱ་གར་ནང་ལ་དེ་འདྲ་རེད། ཁོ་ཡི་གེ་ཁྱོན་ནས་མ་ཀློག་བྱས་ནས་གཅིག་གིས་བཤད་པ་དེ་ཨམ་ཅོག་གོ། ཨ་ནི་དེ་དེ་ག་ཟེ་ཚར་ཚུར་གཅིག་ལབ་ཤར་བ། མཇུག་མ་དེ་ཡོད་ཁོ་རང་ཡོད་མ་རེད། གཅིག་ལབ་བསྡད་མཁན་མ་གཏོགས། ཁོ་དེ་འདྲས་ཀྱི་ད། དེང་སང་གི་དཀའ་ངལ་གསར་བ་གང་ཡང་མ་རེད། ད་བོད་ལ་ཡོད་དུས་དེ་དཀའ་ངལ་དེ་ཡོད་རེད། ཡུལ་སྐད་དང་ཡུལ་སྐད་ཟེར་རོགས་དང་ཁ་སྐད་ཟེར་ག་རེ་ལབ་ཀྱི་ཡོད་ན་དེ་དང་ཡི་གེ་བར་འགྱངས་ཆེན་པོ་ཕྱིན་བསྡད་པ་དེ་ཡོད་རེད་བ། འོ་དེ་མ་ཡོང་བའི་ཆེད་དུ་ཡི་གེ་རང་གི་ཐོག་ཡི་གེ་ཀློག་ཡས་དེ་ཚོ་ཤེས་ཡས་དེ་ཚོ། དཔེ་གལ་ཆེན་པོ་རེད། འདི་སྒང་ལ་ཤུགས་ཅིག་རྒྱག་དགོས་འདུག་འོ་དེ་འདྲའི་འདྲ་ཅིག་ཞུ་ཡས་བྱུང་། ཨེ་ནས། དཔེར་ན་ཁྱེད་རང་ཚོ་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཤེས་ཀྱི་ཡོད་པས། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཤེས་ཀྱི་ཡོད་པས། ཡོད་དང་། ཡོད་རེད་བ། རྒྱལ་བ་རིན་པོ་ཆེ། བྱས་ཙང་ང་ཚོའི་བོད་པ་ལ་ཆ་བཞག་པ་ཡིན་ན། བོད་པའི་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་རེད། ཏཱ་ལའི་བླ་མ་ཞིག་ཡོད་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་འདི་འཛམ་བུ་གླིང་གི་ནང་ལོགས་ལ་ད་མི་མང་པོ་ཞེ་པོ་ཅིག་གིས་ཆེ་བསྟོད་བྱས་ནས་ཞི་བདེའི་གཟེངས་རྟགས་རག་རེད་བ། ང་ཚོ་ལ་དཔེ་སྤོབས་པ་ཆེན་པོ་རེད། ང་ཚོ་དེ་འདྲའི་དབུ་ཁྲིད་ཡག་པོ་ཡོད་རེད། འཛམ་བུ་གླིང་གི་ནང་ལོགས་ལ་ཞི་བདེའི་གཟེངས་རྟགས་རག་རེད། ག་རེ་བྱས་ནས་རག་རེད། རྒྱ་མི་གིས་ང་ཚོ་དེ་འདྲའི་སྡུག་པོ་བཏང་ན་ཡང་ད་དུང་ཡང་ཁོ་ཚོ་ལ་བསམ་པ་ནག་པོ་མ་བྱས་བྱས་ནས་བྱམས་པ་སྙིང་རྗེ་སྒོམ་ཡས། ང་ཚོ་སྐད་ཆ་བཤད་ནས་དཀའ་ངལ་སེལ་དགོས། འཚེ་བ་མེད་པ་བྱེད་དགོས། སྙིང་རྗེ་སྒོམ་དགོས། དེ་འདྲས་ལབ་ནས་ཨ་ནི་ཞི་བདེའི་གཟེངས་རྟགས་བྱས་ནས་ད་འཛམ་བུ་གླིང་གི་ནང་ལོགས་ལ་དེང་སང་བོད་པ་ཟེར་དུས་མཐོང་ཆེན་པོ་བྱས་བསྡད་ཡས་དེ་ད་དེ་འདྲས་ཀྱི་དབུ་ཁྲིད་ཡག་པོ་ཡོད་པ་དང་རིག་གཞུང་ཡག་པོ་ཡོད་པ་ད་ནི་བྱུང་བ་རེད་བ། རེད་བ། དེ་འདྲ་ཡིན་དུས་ང་ཚོ་དགའ་བ་སྒོམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱག་ལས་ག་རེ་གནང་གི་ཡོད་རེད། འདི་ཚོ་བལྟས་དེ་ཚོའི་རྣམ་པ་ཚོ་ཤེས་ཡས་གལ་ཆེན་པོ་རེད། ང་ཚོ་དབུ་ཁྲིད་སུ་འདྲ་ཡག་ཆ་ད་ང་ཚོ་བོད་པ་ཤེས་མཁན་དེ་དགའ་བོ་བྱེད་ཡས་དང་སྤོབས་པ་ཆེན་པོ་བྱེད་དགོས་ཡས་ཅིག་མ་གཏོགས་ཀྱི་སེམས་ཤུགས་ཆག་དགོས་ཡས་དེ་འདྲ་གང་ཡང་ཡོད་མ་རེད། རྒྱ་མི་ཚོ་འདྲ་བོ་ཅིག་ཡིན་ན་སྤྱིར་བཏང་ང་ཚོ་ལུང་པའི་སུ་གི་མི་ལ་ཡིན་ན་འདི་ལ་གུས་ཞབས་བྱེད་དགོས་རེད་བ། ཡིན་ན་ཁོ་རང་ཚོ་དཔོན་པོ་མང་པོ་ཅིག་གི་བྱེད་སྟངས་དེ་དཔེ་དེ། མཚོན་ཆ། ཝེ་པན་མཚོན་ཆ། འདི་འཁྱེར་ནས་ནི་དམག་གི་ཤུགས་དང་དེ་འདྲས་འཁྱེར་ནས་ནི། པེ་ཤག་དང་དམག་གི་ཤུགས་འཁྱེར་ནས་དངུལ་དང་དམག་གི་ཤུགས་འཁྱེར་ནས་ནི་དུས་ཚོད་བཏང་ཡོད་དེ་གང་འགྲོ་བསྡད་ཀྱི་འདུག་བ། འོ་དེ་ནོར་བ་རེད། དངོས་གནས་བྱས་ན། དེ་ཡ་རབས་བཟང་སྤྱོད་དང་འགལ་བ་རེད། དེ་འདྲས་བྱས་དེ་ངའི་ལུང་པ་དེ་ཚོ། དོན་དངོས་གནས་ཆ་བཞག་པ་ཡིན་ན་ལུང་པ་དེ་གཟི་བརྗིད་ཆེན་པོ་མ་རེད་དེ། རེད་བ། དེ་འདྲ་ཡིན་དུས་ང་ཚོས་ད་ལྟ་བོད་པའི་གི་བྱས་ཏེ་འཛམ་བུ་གླིང་ཚང་མ་ལ་འཆམ་མཐུན་ཡོང་ཡས། ཞི་བདེ་ཡོང་ཡས། རོགས་པ་བྱེད་དགོས་ཡས། དེ་འདྲ་བཤད་བསྡད་མཁན་མི་རིགས་ཅིག་ཡིན་དུས་ང་ཚོ་སུ་གང་ལ་མགོ་སྒུར་དགོས་ཡས་དང་ཞེད་སྣང་བྱེད་དགོས་ཅི་ག་ཡོད་མ་རེད། ང་ཚོ་དྲང་པོ་ལམ་ལ་འགྲོ་བསྡད་ཡོད་རེད་བ། རེད་བ། འོ་དེ་འདྲ་ཡིན་དུས་ཁྱེད་རང་ཚོ་ལོ་གཞོན་པ་ཚོ་ཡིན་ན་ཡང་དངོས་གནས་འདི་རིག་གཞུང་འདི་གལ་ཆེན་པོ་རེད་ཤག་འདི་སྦྱང་དགོས་འདུག་ཟེར་བསམ་བློ་འདི་འཁྱེར་ནས་ཨ་ནི་དགའ་བཞིན་སྤྲོ་བཞིན་དུ། དེ་འདྲ་སྦྱང་ཡས་དེ་གལ་ཆེན་པོ་རེད། ཨོ་དེ་འདྲ་ཅིག་ཞུ་འདོད་བྱུང་། ད་ང་མང་པོ་ཞུ་གི་མེད། རེད་བ། དེ་འདྲ་ཡིན་དུས་ད་མདོར་བསྡུས་ན། སྐུ་ངོ་དོན་གཅོད་དབུ་ཁྲིད་པའི་ད་ལས་ཁུངས་ཀྱི་ལས་བྱེད་རྣམ་པ་དང་ད་ག་ནང་བཞིན་དེ་འབྲེལ་ཡོད་ད་ཕ་མ་དང་ཚོགས་པ་དང་ཅིག་ཚང་མས་ཀྱི་ཧུར་ཐག་པར་ཐག་བྱས་པ་དེ་ད་མུ་མཐུད་ནས་བྱེད་རོགས་བྱེད། ད་ཅི་ངས་འགོ་བཙུགས་དོན་ཞུ་ཡིན། ད་མཐའ་སྡོམ་དེ་ལ་ངས་ཞུ་ཡས་དེ་ལ། ང་ཚོ་གི་ལས་འགན། ང་ཚོ་བོད་པ་སྐྱབས་བཅོལ་ཡོད་མཁན་གྱི་ལས་འགན། ངས་བལྟས་ན་ལས་འགན་གལ་ཆེ་ཤོས་དེ་སོ་སོའི་རིག་གཞུང་བདག་པོ་རྒྱག་ཡས་དང་། དེ་རིག་གཞུང་བདག་པོ་རྒྱག་པ་ལ་ལོ་གཞོན་པ་དེ་ལ་རིག་གཞུང་བརྒྱུད་སྤྲོད་བྱེད་ཡས་དེ་གལ་ཆེ་ཤོས་དེ་རེད། རེད་བ། ད་ནང་ཞོགས་ཀས་རང་ངེད་ཀྱི་ཚགས་པར་ནང་ལ་ཁོར་ཡུག་གི་སྐོར་ལ་ཅིག་ཀློག་བསྡད་ཡོད། དེ་རིང་དགོང་དག་ང་ཁོར་ཡུག་དང་འབྲེལ་བ་དེ་བཤད་དགོས་ཀྱི་ཡོད་རེད། དེའི་དོན་དག་དེ་མ་རེད། ཡིན་ན་ཚགས་པར་ཁོ་རང་ནང་ལ་དེ་འདྲས་ཅིག་འདུག་འོ་དེའི་ནང་ལ་དེ་འདྲས་ལབ་བཞག་མི་རྒད་པོ་ཅིག་གིས། ལོ་ཆེན་པོ་ཡིན་དེ་གི་མི་རྒད་པོ་ཅིག་གིས། ཁོ་རང་ཞེ་དྲག་རང་བསྡད་མེད་ན་ཡང་། མ་འོངས་པ་ལ་མི་རབས་ཚོས་བསམ་བློ་བཏང་ནས་ཤིང་སྡོང་ཅིག་བཏབ་ན། ཤིང་སྡོང་ཅིག་བཏབ་ནས་ཤིང་སྡོང་དེ་གི་གྲིབ་ནག་ནང་ལ་ཁོ་རང་བསྡད་ཐུབ་ཀྱི་མ་རེད་ཟེར། ལོ་ཆེན་པོ་སླེབས་ཚར་བ། ཡིན་ན་མི་མང་པོ་བསྡད་ཀྱི་རེད་བསམ་བྱས་ཤིང་སྡོང་དེ་འདྲ་ཅིག་བཏབ་ཐུབ་ན། ད་འདི་མི་ཚེ་དོན་དང་ལྡན་པ་དང་། མ་འོངས་པའི་མི་རབས་དོན་དང་བསམ་བློ་བཏང་གི་ཡོད་རེད་ཟེར་གྱི་འདུག་ད་ནི་དེ་ན་དཔེ་མ་སྲིད་ཡག་པོ་མཐོང་སོང་ངས། ཨོ་འདི་རེད་བ། བྱས་ཙང་ཨིན་ཇི་ནང་ལ་འདི་ཡོད་རེད། You should do something that lives longer than your life ཟེར་གྱི་ཡོད་རེད། བྱས་ཙང་སོ་སོའི་མི་ཚེ་བསྡད་ན་མ་བསྡད་ན་ཁོ་གནས་ཚུལ་གཅིག་རེད་བ། ད་སོ་སོ་དེ་དངོས་གནས་བརྩེ་བ་ཡོད་ན། བརྩེ་བ་བྱེད་ས་གི་བུ་ཕྲུག་དང་ལོ་གཞོན་པ་འདི་ཚོ་དགའ་སྐྱིད་དང་ལྡན་པ། རིག་གཞུང་དང་ལྡན་བསྡད་མཁན་རེད་བ། ཅིག་ང་ཚོས་བོད་པ་རང་གི་ཞེན་ཁོག་སྐད་ཆ་མ་རེད། བོད་པའི་གི་ཆོས་དང་རིག་གཞུང་དེ་འཛམ་བུ་གླིང་གི་ཆོས་དང་རིག་གཞུང་དེ་ཆགས་བསྡད་ཡོད་རེད། World Cultural Heritage ཟེར་གྱི་ཡོད་བ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ང་ཚོ་གཅིག་པུའི་སྐད་ཆ་མ་རེད། འཛམ་བུ་གླིང་གི་ད་དཔེ་དེ་མང་པོ་ཞེ་པོ་ཅིག་གིས་ད་དགའ་བོ་བྱས་ནས་སྦྱང་ག་ཡོང་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་ང་ཚོ་ལོ་གཞོན་པ་ཚོ་ལ་བརྒྱུད་སྤྲོད་བྱས་ནས་བདག་པོ་རྒྱག་ཡས་དེ། རྒྱག་ཐུབ་པ་བྱེད་ཡས་དེ་ད་ང་ཚོ་རྒན་པ་ཚོའི་ལས་འགན་ཡོད་རེད། བྱས་ཙང་ང་ཚོ་རྒན་པ་ཚོས་གི་དུས་ད་ལྟ་བར་དུ་སེམས་ཤུགས་གནང་གི་ཡོད་རེད། མ་འོངས་པ་ལ་ཡིན་ན་ཆོས་ཀྱི་ཉམས་ལེན་འདི་རེད་ད། དེ་མ་གཏོགས་ཕར་བསྡད་ནས་ཅིག་མ་འདི་ལ་སྐྱོར་བསྡད་དེ་གཅིག་པུ་མ་རེད་ད། ཆོས་དངོས་གནས་འདི་རེད་ད། སེམས་ཅན་ལ་ཕན་ཡས་དེ་ཆོས་ཟེར་གི་ཡོད་བ། ལྷག་པར་དུ་སོ་སོའི་རིག་གཞུང་ཟབ་པོ་རྒྱ་ཆེན་པོ་དེ་འདྲ་ཅིག་ལ་འབྲེལ་བསྡད་མཁན་དེ་ནི་བདག་པོ་རྒྱག་ཡས་ལ་བྱས་སོང་ན་ད་ཆོས་དངོས་གནས་ལག་ལེན་བསྟར་རོགས་དེ་འདི་རེད། དེ་མེད་པ་གཞན་དོན་སྐྱོར་ཅིག་ཁོ་ཡག་པོ་ཡིན་གྱི་རེད་དེ། སོ་སོ་གཅིག་པུ་འདུག་དེ་ནི་ཅིག་ལྷོད་ལྷོད་དེ་ནི་སྐྱིད་པོ་ར་ཅིག་ཡོད་ཀྱི་རེད་མ་གཏོགས་ག་ཚོད་ག་ཚོད་ཕན་གྱི་ཡོད་མེད་ཧ་གོ་མ་རེད་བ། ད་འདི་བྱས་ན་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་མི་མང་པོ་ལ་དངོས་སུ་ཕན་ཐོགས་ཡོད་ཅེས་བྱ་སྟེ། ཆོས་འདི་རེད་མ་གཏོགས་འདི་ལ་ལྷ་ཁང་འདྲ་བོ་ཅིག་འགྲོ། དགོན་པ་འདྲ་བོ་ཅིག་འགྲོ། འདི་བྱས་ཏེ་སྔ་མོའི་བྱེད་སྟངས་འདྲ་ཞིག་རེད་མ་གཏོགས་ཀྱི་ཆོས་ཡིན་མིན་ཁྱད་པར་གང་ཡང་ཡོད་མ་རེད་བ། བྱས་ཙང་ཆོས་ཟེར་ན་ཡང་འདི་རེད། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡས་རིག་གཞུང་སྲུང་སྐྱོབ་བྱེད་ཡས་ཟེར་ན་འདི་རེད། ད་འདི་ཚོ་ལ་ཁྱེད་རང་ཚོ་གིས་དཀའ་ལས་རྒྱབ་ཡས་འདི། ངས་ད་འདི་བཤད་དེ་མང་ཆེ་ངས་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཡས་འདི་མཐུན་དེ་ཡོད་བསམ་གྱི་ཡོད་རེད་བ། དེ་ལས་ལྷག་ལས་ཀ་བྱེད་ཡས་ཞེ་དྲག་ཕལ་ཆེར་ཡོད་མ་རེད། དེ་བྱེད་དུས་དེ་གཅིག་སྙིང་པོ་ཞེ་དྲག་མེད་དེ་ངས་འདྲ་པོ་དང་མཐོང་ཆུང་བྱེད་དེ་གཅིག་དེ་དེ་འགྲོ་ནས་དཀའ་ལས་ཁག་ས་རེད་ཟེར་འདྲ་པོ་དང་དེ་འདྲས་ཞེ་དྲག་གི་བསམ་བློ་མེད་པ་བྱས་ནས་གང་ཐུབ་ཐུབ། དེ་མཚམས་རེ་མཚམས་རེ་ནི་ད་དེ་འདྲ་ཡོང་གི་རེད་མ་གཏོགས་སྤྱིར་བཏང་བྱས་ན་ཅིག་གི་དེ་སེམས་ཤུགས་བྱས་ནས་དགའ་བཞིན་སྤྲོ་བཞིན་དུ་ད་ལྟ་གནང་བ་ནང་བཞིན་མུ་མཐུད་ནས་གནང་རོགས་བྱས། ཡིན་ན་ཡང་ང་ཚོ་ང་ནི་འཇོན་ཡ་གང་ཡང་ཡོད་མ་རེད། ཡིན་ན་ཆུང་ཆུང་ངུ་དེ་འདྲའི་ཞབས་ཕྱི་ཞུ་ཐུབ་ཡས་འདུག་ན་ང་ཚོ་འབྲེལ་བ་བྱས་ནས་ང་ཚོ་ག་རེ་ཡིན་ན་བྱེད་ཀྱི་རེད་བ། འོ་འདུག་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་དྲི་བ་དོགས་འདྲི་ཁག་ཡོད་ན་རིན་པོ་ཆེ་ལགས་ལ་བཀའ་འདྲི་གནང་ན་འགྲིག་རེད། རྣམ་པ་ཚོ་དྲི་བ་དེ་འདྲ་ཡོད་ན། སློབ་ཕྲུག་ཚོ་ནས་རེད་ཡང་། ཕ་མའི་ངོས་ནས་ཡང་དྲི་བ་དེ་འདྲ་ཡོད་ན། རྗེས་མ་ལོ་ར་ང་ཡིག་ཚད་ཆེན་པོ་ཡོད་ར། ཨ་ནི་ངའི་ཨ་མ་གོམ་རྒྱག་རེད་ལ། 'cause some stress འདུག so གོམ་གང་འདྲས་ཟེར་བ་རེད། ད་ཁྱེད་རང་སྒོམ་རྒྱབ་ཟེར་ན། སྒོམ་དེ་དེ་འདྲ་དཀའ་ལས་ཁག་པོ་དེ་འདྲ་བསམ་བློ་མ་བཏང་། ད་ངས་འདི་ཁྱེད་རང་གོ་ཡས་ཆེད་དུ་ངས་ཨིན་ཇི་རྒྱབ་བཞག་ན་འགྲིག་འདུག If it is something you can change, don't worry, because you can change. If it is something you can't change, no use worrying, because by worrying you can't change it. ཨོ་འདི་བསམ་བཟང་། འདི་བསམ་བློ་བཏང་ནས་སི་ཊེ་རེ་སི་མེད་པ་ཆགས་འདུག་སི་ཊེ་རེ་སི་བྱས་དེ་འདྲ་ག་རེ་ཕན་གྱི་རེད། དེ་ཕན་གྱི་མི་འདུག་གནོད་ཀྱི་འདུག་བ། ཨོ་འདི་བསམ་བློ་བཏང་ནས་སི་ཊེ་རེ་སི་མེད་པ་བྱས། ཐང་ཆད་ཀྱི་འདུག་ན་གཉིད་ཁུག་ངལ་གསོ་རྒྱབ། ལྟད་མོ་འདྲ་བོ་བལྟས། གུ་ཡངས་པོ་བྱས། ཨ་ནི་ཡང་སློབ་སྦྱོང་སྦྱང་། སློབ་སྦྱོང་ཤེས་ཀྱི་མི་འདུག་ཡིག་ཚད་རེ་རེ་ས་ནས་ཨུ་ཚུགས་བརྒྱབ་ནས་བསྡད་མ་བསྡད་བྱས། ཀླད་པ་ཐང་ཆད་ཡོད་རེད། ཀླད་པ་ཐང་ཆད་ན་ཏོག་ཙམ་ངལ་གསོ་རྒྱབ། རེད་བ། འཆམ་འཆམ་ཏོག་ཙམ་ཡང་ཚུར་ཡོང་། ཀླད་པ་ཡག་པོ་ཆགས་ཏེ་ཡང་སྦྱང་བྱས་ན་ཨ་ནི་འདི་ཆགས་ཀྱི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤྱིར་བཏང་སི་ཊེ་རེ་སི་ཟེར་མཁན་དེ་ཚོ་ཞེ་དྲག་ཡོད་མ་རེད། ཡོད་མ་རེད། དེ་དུས་གུ་ཡངས་པོ་བྱེད་དགོས་རེད། རེད་བ། དེ་པ་རུ་པ་རུ་ལ་དེ་ཞེ་དང་སྣང་བ་སྐྱིད་པོ་བྱེད། ཨ་ནི་ཡང་སློབ་སྦྱོང་སྦྱང་། སྐྱིད་པོའི་ངང་ནས་སྦྱང་། ང་ཚོ་བོད་པའི་ནང་ཆོས་ནང་ལ་ཡིན་ན་བརྩོན་འགྲུས་ཟེར་གྱི་འདུག་བ། བརྩོན་འགྲུས་ཟེར་དེ་ག་རེ་ཟེར་དགོས་ཟེར་ན། ལས་ཀ་ཡག་པོ་བྱེད་ལ་དགའ་བོ་བྱེད་དེ་ལ་ཟེར་དགོས། དེ་ལྟར་ཁྱེད་རང་སློབ་སྦྱོང་སྦྱང་ཡས་དང་ཅི་ཚང་མ་ལ་དགའ་བོ་བྱེད། ཨ་ནི་དཀའ་ལས་ཁག་པོ་རེད། འོ་དེ་བསམ་བློ་བཏང་ན་ཡག་པོ་རེད། ལགས་སོ་ལགས་སོ། འདི་ལས་འབྲས་སྐོར་དུ་གསུང་རོགས། ལས་འབྲས་འདི་དཔེར་ན་ཆ་མི་གཅིག་གིས་སེམས་ཅན་གཅིག་བསད་པ་ཡིན་ན། འདི་ལས་བསད་པ་འདི་གིས་ཨ་ནི་རྗེས་མ་ལ་འབྲས་བུ་འདི་སོ་སོ་བསད་ཀྱི་རེད་པས་ཟེར་གཅིག་བྱས་རོགས། ཨ་ནི་གཞན་པ་འདི་ལས་བསགས་པ་གང་ཟག་འབའ་ཞིག་རང་ལ་སྨིན་གྱི་རེད་ལབ་ཡ་ཆོད་རོགས། དེ་ཡང་ང་ཚོ་སྐབས་སྐབས་འདི་འདྲ་ལ། ཕ་མས་ལས་ངན་པ་བསགས་ནས་སྤུ་གུ་ལ་སྨིན་འགྲོ་གི་རེད་ཟེར་འགྲོ། འདི་འདྲའི་ཕ་མ་ལས་ངན་འདི་སྤུ་གུ་འདི་འདྲའི་ལས་ངན་འདི་འགྲོ་སྟངས་འདི་ཅིག་གསུང་རོགས་ཞེས་བཤད། ནང་ཆོས་ནང་ལ་ད་འདི་ལྟར་ལོ་གཞོན་པ་ཚོ་ག་ཚད་གོ་ཡོད་ན་མེད་ན། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་ལབ་རེད། མ་བྱས་པ་དང་མི་འཕྲད་ཟེར་དུས་སོ་སོ་རང་གིས་ལས་དེ་བྱས་མེད་ན་དེའི་འབྲས་བུ་དེ་སོ་སོ་མྱོང་གི་མ་རེད་དེ། ཕ་མས་བྱས་བཞག་པ་སྤུ་གུས་མྱོང་ཡ་དེ་འདྲ་ཡོད་མ་རེད། རེད་བ། རེད་བ། བྱས་ཙང་ང་ཚོ་དཔེར་ན་ཅིག་སོ་སོ་གི་སྡིག་པ་རེ་ཅིག་སྦྱང་དགོས་ཡོད་ན་སོ་སོ་རང་གིས་སྦྱང་དགོས་རེད་མ་གཏོགས་ཀྱི་སོ་སོ་སྡིག་པ་ཡག་ཐག་ཆོད་བསགས། ཨེ་ནི་ཕ་མ་ལ་ཅིག་ཞབས་བརྟན་བྱས་བཅུག་ན་ཁག་པོ་རེད། ཞེ་དྲག་ཁག་པོ་རེད། གཞན་ཡོད་མ་རེད། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་དུས་སོ་སོ་ལས་སྡུག་ཅག་ཡིན་ན་རེད། ཡག་པོ་ཡིན་ན་རེད། ཅིག་བྱས་ཡོད་ན་དེ་འབྲས་བུ་འཕྲོ་བརླག་འགྲོ་གི་མ་རེད་ཟེར་བ་རེད། དེ་རིང་སང་ཉིན་སྨིན་གྱི་ཡོད་ན་འདྲ་མེད་ན་འདྲ་གང་ལྟར་སྨིན་ཡོང་གི་རེད། དཔེར་ན་ཆ་བཞག་ན་དཔེ་མཚོན་ཅིག་བཞག་ན། ད་ལས་ཟེར་དུས་ཁ་ཤས་ཁག་པོ་ཁག་པོ་བྲིས་ཀྱི་ཡོད་རེད། ལས་ཟེར་ན་ཨེག་ཤན་ཟེར་གྱི་ཡོད་རེད། ཨེག་ཤན་སྡུག་ཅག་ཅིག་བྱས་ན་འབྲས་བུ་སྡུག་ཅག་སྨིན་གྱི་རེད་ཟེར་དུས་དེ་སྨིན་གྱི་འདུག་མེད་བརྟག་དཔྱད་བྱས་ནས་མི་གཅིག་གི་མགོ་ལ་འབུར་བཟོ་མུར་བཟོ་ཅིག་གཞུས་དང་། ད་དེ་ལས་རེད་བ། དེ་འབྲས་བུ་དེ་ཕ་གི་དེ་ཚུར་གཅིག་གཞུ་གི་རེད། དེ་འབྲས་བུ་དེ་རེད། དེ་གོ་བདེ་བོ་ལ་གཅིག་རེད། རེད་བ། འོ་དེ་འདྲས་ཚུར་མུར་བཟོ་མ་བྱས་པ་ཡིན་ན་མི་གཅིག་མཉམ་དུ་རྒྱག་རེས་ཡག་ཐག་ཆོད་བརྒྱབ་ན། ཁོང་ཁྲོ་ཞེ་པོ་ཟ་ནས་རྒྱག་རེས་རྒྱབ་ད། ད་མི་འདི་སུས་གལ་བྱས་མེད་ན་དེ་རིང་ཧ་ལམ་ཁྱོད་རང་གཉིད་ཁུག་བསྡད་པའི་སྐབས་ལ་ཡང་བསྐྱར་རྨི་ལམ་ནང་འཛིང་གི་རེད། འཛིང་དུས་སྐྱིད་པོ་གང་ཡང་ཡོད་མ་རེད་བ། རྨི་ལམ་འཁྲུག་བསྡད་ཀྱི་རེད་བ། ད་ད་ཁོང་ང་རྨི་ལམ་སྡུག་ཅག་ཞེ་པོ་བཏང་ཡང་བསྐྱར་རྒྱག་རེས་རྒྱབ་ནས་གཉིད་ཁུག་མ་སོང་ཟེར་གྱི་འདུག་བ། འོ་དེ་རེད། བསམ་བློ་སྒང་ལ་འདི་བཞག་བཞག་དགོས་རེད་བ། འོ་དེ་བཞིན་དུ་ད་དེ་ལས་འབྲས་འདི་འདྲས་རེད་ཅིག་བསམ་བློ་བཏང་ཡོད་རེད་བ། འོ་དེ་རེད། བྱས་པ་ཆུད་མི་ཟ་བ། འོ་དེ་རེད། དགེ་བཤེས་ལགས་ང་དྲི་བ་ཞིག་བོད་ཡིག་གི་འབྲེལ་བ་ཡིན། ད་སྤུ་གུ་ཚོ་གི་དེ་ཞེ་དྲག་དེ་གོ་ཆོད་ཀྱི་ཡོད་མ་རེད། ང་ཚོ་ད་ལྟ་བསླབ་པའི་སྤུ་གུ་ཚོ་བྲིས་ཡས་དེ་གང་དབུ་ཅན་ནང་བྲིས་དགོས་པ་རེད། ད་ང་རང་སེམས་པའི་རྒྱབ་ལོགས་ལ་ང་ཏིས་ཅིག་མ་བདེ་ཅིག་ཏིས་ཅིག་འདུག་གང་ཟེར་ན་ང་ཚོ་བོད་ཡིག་ལ་བྲིས་དུས་དེ་ནི་དབུ་མེད་བྲིས་ཡས་ཡོད་རེད་བ་ལ་ཡིག་གཟུགས་འདྲ་མི་འདྲ། ད་ཡིན་ནའི་དེ་མཐུན་རྐྱེན་དང་དེ་འདྲས་དང་སྤུ་གུ་ཡང་ བསླབ་ཡས་ལ་དབུ་ཅན་ཐོག་ནས་བསླབ། བྲིས་ཡས་དབུ་མེད་ཐོག་ནས་བྲིས་བྱེད་དུས་ཙ་ནི་མགོ་རྙོག་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ཙང་ད་ལྟ་བར་དུ་དབུ་ཅན་རྐྱང་བྲིས་བསྡད་ཀྱི་ཡོད་རེད། དེ་ནས་ངེད་ཀྱི་སྤུ་གུ་ཏོག་ཙམ་ལོ་ཡར་རྒན་པ་ལོ་13་14་དེ་འདྲ་སླེབས་དུས་སླེབས་ཡ་དེ་འདྲ་ལ་དབུ་མེད་ངེད་ཀྱི་ཐབས་ཤེས་ཅིག་བྱས་ཡིན་རེད། ད་ཡིན་ན་ཡང་ང་ཚོ་དེ་ལ་དཀའ་ངལ་ག་རེ་འདུག་ཟེར་ན། ལོ་10་ཁོང་ཚོ་འཛིན་གྲྭ་ཡར་དུ་ཡིག་ཚད་བཏང་ཡ་དུས་ཚོད་སླེབས་དུས་ཨ་ནི་དེ་ནས་སྤུ་གུ་ཚོ་ཡོང་གི་མི་འདུག་ད་བོད་ཡིག་སྦྱང་ག་ད་དེ་ཁུངས་འཁྱོལ་ལ་མ་འཁྱོལ་ཅིག་ལ་སྤུ་གུ་ཚོ་བཞག་གི་འདུག་དེ་ཡིན་དུས་ཙ་ནི་དབུ་མེད་ལ་ཚུར་བསྒྱུར་ཡས་ཀྱི་བྲིས་སྟངས་བསྒྱུར་ཡས་དེ་ད་ལྟ་བར་དུ་ལག་ལེན་འདྲ་བོ་ཁྱོན་བསྟར་ཐུབ་མ་སོང་། འདི་གནད་འགག་ཡོད་ན་མེད་ན་ཟེར། ད་དེ་ང་ཚོ་འདི་རེད། གཅིག་ང་ཚོ་གི་བསམ་བློ་ནང་ལ་ཡོད་པ་ཚང་མ་དུས་ཚོད་ཐུང་ཐུང་ཅིག་ནང་ལ་འགྲུབ་ཀྱི་མ་རེད་བ། འགྲུབ་ཐུབ་ཡས་ཡོད་མ་རེད། འདི་ཅིག་བསམ་བློ་བཏང་། ཨེ་ནས་ཀློག་ཡས་དེ་ཚོ་དེབ་དེ་ཚོ་མང་ཆེ་དབུ་ཅན་སྒང་ལ་འདུག་བ། འོ་འདི་བྱེད་དུས་ཁྱེད་རང་དབུ་ཅན་ལབ་ཡས་དེ་འགྲིག་གི་ཡོད་རེད། ཨེ་ནས་ང་ཚོའི་བོད་ཡིག་བྱུང་སྟངས་ཀྱི་ལོ་རྒྱུས་ལ་ཆ་བཞག་པ་ཡིན་ན་དབུ་མེད་ཟེར་མཁན་དེ་དབུ་ཅན་མགྱོགས་པོ་བྲིས་ནས་ཆགས་ཀྱི་ཡོད་རེད་བ། ཆགས་དུས་ཁོ་དབུ་ཅན་དེ་ཡག་པོ་ཀློག་ཐུབ་ན་ག་ལེ་ག་ལེ་དབུ་མེད་དེ་དཀའ་ངལ་ཡོད་མ་རེད། དེ་བྱེད་དུས་འོ་འདུག་སེ་འགྲོ་བཞག་ན་ཡག་པོ་ཡོད་རེད། ལ་རེད། ཨེ་ནས། དོགས་འདྲི་ཡོད་ན་དྲི་བ་ཡོད་པས། དྲི་བ་སྙིང་རྗེ་པོ་དེ་འདྲས་ཡོད་པས། དྲི་བ་མེད་པས། སྙིང་རྗེ། དྲི་བ་མེད་ཟེར་རེད། སུ་ལས། དྲི་བ་ཡོད། ཨིན་ཇི་རྒྱ་ནག་འགྲིག་གི་འདུག་ལོ། རེད། དེ་ཨིན་ཇི་དྲི་བ་བཀོད་ན་འགྲིག་ད་དེ་སུ་སུ། དེ་གོ་སྐབས་རག་གི་མ་རེད་ད་རེད། ཅི། ང་བསམ་བློ་བཏང་། སྤུ་གུ་ཅིག་ང་ལ་རྒྱལ་བ་རིན་པོ་ཆེ་ཟེར་ན་ག་རེ་ཟེར་དགོས་པ་རེད་ཟེར་ནས་ང་སྤུ་གུ་ཅིག་ལབ། དེ་ག་རེ་ཡིན་ན་ག་རེ་ཞིག་ལབ་ཡིན་ན་འདུག་ལབ་དུས་ཨ་ནི་ངས་དེ་ནས་ཚུར་ཁྲིད་ཡོང་བ་བྱས། དེ་འདི་ལ་རྒྱལ་བ་རིན་པོ་ཆེ་ཟེར་ཡོད་རེད། ད་མི་མཚན་མང་པོ་ཡོད་རེད། ཡིན་ན་འདི་ལ་རྒྱལ་བ་རིན་པོ་ཆེ་ཟེར་ཡོད་རེད། རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་ཨ་ནི་གོང་ས་མཆོག་ཟེར་མང་པོ་ད་དེའི་ཐོག་ལ་ཁོང་ཚོ་ཁ་ཤས་ཀྱིས་འདི་མི་མང་པོ་སྤུ་གུ་མང་པོ་ཅིག་ད་ལྟ་བར་དུ་མང་ཆེ་གིས་ཏཱ་ལའི་བླ་མ་ཟེར་ན་ཧ་གོ་གོ། ཨ་ནི་གོང་ས་མཆོག་ཟེར་ན་ཧ་མ་གོ། རྒྱལ་བ་རིན་པོ་ཆེ་ཟེར་ན་ཧ་མ་གོ་ནི་ཡོད་རེད་ན་དེའི་ཐོག་ཅིག་གསུངས་གནང་དང་། ད་དེ་ད་ལྟ་ངས་བལྟས་ན་འདུག་སེ་འགྲེལ་བཤད་རྒྱབ་གི་ཟེར་ན་ཞེ་དྲག་ཞེ་དྲག་ཕན་ཐོགས་ཡོད་མ་རེད། ག་ལེ་ག་ལེ་མ་གཏོགས་ག་ལེ་ག་ལེ། གལ་ཆེ་ཤོས་དེ་ད་གིན་ང་ཚོ་ངས་རོབ་ཙམ་ཞུ་ཡས་བྱུང་། རྒྱལ་བ་རིན་པོ་ཆེའི་སྐོར་ལ་གློག་བརྙན་སྐར་མ་5་ཙམ་10་ཙམ་དེ་འདྲ། འཛམ་བུ་གླིང་གི་མི་གལ་ཆེན་པོ་དེ་འདྲ་མཇལ་བསྡད་པ་དང་ཞི་བདེའི་གཟེངས་རྟགས་བཞེས་བསྡད་པ་དང་ད་ཁོང་ཞེ་པོ་ཅིག་ཡིན་པ་ཅིག་དེ་འདྲས་ཀྱི་གློག་བརྙན་ཆུང་ཆུང་དེ་འདྲས་བསྟན་ན། དེ་མཉམ་དུ་ཨ་ནི་དེ་ཁོ་འགྲེལ་བཤད་དེ་ཆ་ཚང་ཡོད་རེད་བ། ད་ཨིན་ཇི་སྒང་ཡོད་ནའི་འགྲིག་གི་རེད། བོད་སྐད་སྒང་ཡོད་ད་ཨིན་ཇི་སྒང་ཕལ་ཆེར་ཡག་ཡག་ཡིན་གྱི་རེད། བོད་སྐད་སྒང་ཡོད་དེ་བལྟས་ན་ཁོ་ཚོ་ཀླད་པ་ནང་རྦད་དེ་འཛུལ་ཐུབ་རེད། རྒྱལ་བ་རིན་པོ་ཆེ་སུ་ཡིན་པ། དེ་མེད་པ་ང་ཚོས་ད་ལྟ་གོང་ས་མཆོག་དང་དེ་ཚོ་ད་ག་ལེ་ག་ལེ་མ་གཏོགས་པའི་ལམ་སང་འདུག་ཟེར་ལབ་ན། ཡིན་ན་ཐབས་ཤེས་གཅིག་ག་རེ་ཡོད་ཟེར་ན། དེ་གལ་སྲིད་འགྲེལ་བཤད་རྒྱབ་དགོས་ན་རྒྱལ་བ་རིན་པོ་ཆེ་གོང་ས་མཆོག་ཟེར་དེ་ག་རེ་ཟེར་དགོས་ཟེར་ན་དེ་ཨིན་ཇི་གི་ཚིག་གང་ཡོད་པ་བྱས་ན་དང་པོ་འགྲེལ་བཤད་རྒྱག་ཡ་ཆེད་དུ་ཨ་ནི་ཧ་གོ་དགོས་པ། ད་དེ་ཐབས་ཤེས་གཞན་དག་མི་འདུག་བ། དེ་ཡང་དཀའ་ལས་ཁག་པོ་ཞེ་པོ་དེ་འདྲའི་མགོར་འགྲེལ་བཤད་ཀྱི་བསྡད་ན་ད་དུང་རྙོག་རོགས་མ་གཏོགས་དེ་ཞེ་དྲག་ཕན་ཡ་ཡོད་ས་མ་རེད། རེད། གློག་བརྙན་ཐུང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 ་དེ་འདྲས། ཨེ་ནི་མེ་ཤིན་དང་ཀར་ཊུན་དང་གློག་བརྙན་ཐུང་ཐུང་དེ་འདྲ་ཡང་སེ་བོད་པའི་གི་རིག་གཞུང་དང་ཆོས་དང་དེ་འདྲའི་སྐོར་ལ་བསྟན་ཡ་གལ་ཆེན་པོ་ཡིན། Any questions? No question? ཁོ་རང་ཡོད་ས། Oh, yes. ལེ་ཤ་ལེ་ཤ། Why we are doing this? Yeah, yeah. So, see, this question, you know, why we are doing this is an important question. Because whatever you do, you should have some idea, some sense why you are doing this. Yeah. So his question was very good. We are doing this because we want to preserve this beautiful Tibetan culture, which the whole world is now. How was your day? Huh? How was your day? My day was superb. I don't worry so much about the outside weather because the inner weather, my way of thinking is good and happy, so I'm always happy. Yeah. So how long have you been a monk for? Oh, that's a very good question. I've been a monk now nearly more than 50 years. What type of Lama are you? What type of Lama? Very good question. I am not a Lama. Okay, I am a monk. No, the Tibetan, it's very good question. The Tibetan word Lama means somebody who is very high, very superior. So I am not that high. Okay? Yeah. No, not Rinpoche. Rinpoche, Lama, these are titles given to people who are reincarnates, like His Holiness the Dalai Lama, not to every monk. Not all the monks are lamas. Ready? Good question. Yes. Ready? དབུ་ཆེན་ནས་དབུ་མའི་ནས་དབུ་ཆེན། མ་རེད། འདི་དབུ་ཆེན་ནས་དབུ་མའི་རེད། མ་རེད། དབུ་མའི་ནས་དབུ་ཆེན། རྒྱ་གར་དབུ་མའི། ཁོ་རང་རྡ་རམ་ས་ལ་ནས་དབུ་མའི་བྲིས་ཏེ། ཨོ། ད་ལྟ་དབུ་ཆེན་ལ་སྦྱངས་རེད། ད་དབུ་མའི་ནས་དབུ་ཆེན་སྦྱང་དགོས་དེ་ག་རེ་ཟེར་ན། དེབ་མང་པོ་ཞེ་པོ་ཅིག་དབུ་ཆེན་ནང་ལ་འདུག་བ། ཨོ་དེ་ཀློག་ཐུབ་པའི་ཆེད་དུ་ཨེ་ནི་དབུ་མའི་ནས་དབུ་ཆེན་སྦྱང་དགོས་རེད། རེད་བ། So the དབུ་མའི་the དབུ་ཆེན་དེ་ཚོ་ཚང་མ། You should see them like an art. Then it's beautiful. You feel like writing, you know. If you write Tibetan letters as if you are painting, then it becomes very interesting. ལགས་སོ། You know, there are like two, I think there are like two different alphabets. Huh? I think there are like two different alphabets ways, like how you write the alphabets in Tibetan in different ways. Like two different ways. Yeah, like there are two different ways for writing the alphabets in Tibetan. Why is there like that? ད་མི་30་དེ། ཨལ་ཕ་བེཊ་བྲིས་སྟངས་མ་འདྲ་མ་འདྲ་ཡོད་རེད། ཨ་ལེ་ཨ་ལེ་དབུ་ཅན་ཡོད་རེད། So I spoke earlier a little bit. When these scripts were introduced, first they were དབུ་ཅན, capital letters. But when you write capital letters, it takes a long time. The head བྲིས། དེ་ནས་རྐང་པ་བྲིས། མང་པོ་འགོར་གྱི་འདུག་བ། So then they invented, some of them who are good in writing capital letter, they were able to write quicker. And when you write quick, then it becomes the cursive letter. དབུ་མེད། མགྱོགས་པོ་བྲིས་ཤིག་མགྱོགས་པོ་བྲིས་ཤིག་དབུ་ཅན་དེ་བྲིས་ན་དཀའ་ལས་འགོར་གྱི་འདུག་བ། མགྱོགས་པོ་བྲིས་ཤིག་ལ་ནི་དབུ་མེད་ཆགས། བྱས་ཙང་ཁ་ཤས་ཅིག་དབུ་ཅན་དེ་ཚོ་མང་ཆེ་དེབ་པར་བརྒྱབ་ཡིན། དབུ་མེད་དེ་ཚོ་མང་ཆེ་མི་གཅིག་གཅིག་ལ་ཡི་གེ་བཏང་ཡིན། དེ་འདྲའི་སྒང་ལ་བེད་སྤྱོད་བཏང་གི་འདུག་བ། ལ། What? Do you know everything? No. I don't know your name. I don't know everything. I don't know your name. Right? Yeah. I was, when I become monk, I was probably 10, maybe 10 or 12. Yeah. You want to become monk? Yeah. ད་དེབ་དང་པོ་ཁྱེད་རང་གིས་ག་རེ་ཀློག་ཐུབ་འདུག་ན་འདི་ཀློག་དབུ་ཅན་ཀློག་ཐུབ་འདུག་ན་དབུ་ཅན་ཀློག་དབུ་མེད་ཀློག་ཐུབ་འདུག་ན་དབུ་མེད་ཀློག་ཨ་ནི་དེབ་དེ་སོ་སོ་རྣ་བར་འགྲོ་བོ་ཅིག་ཀློག་དགོས་རེད། སྙིང་རྗེ་བོ་ཅིག་ཀློག་དགོས་རེད། དེབ་དཀའ་ལས་ཁག་པོ་དེ་འདྲས་མ་ཀློག་དང་པོ། Can you become a monk if you're 10? Yeah. Normally, listen to this. Normally, in the Buddhist text, they say you can become a monk if you are able to drive away the crows. You should be old enough to drive away the crows. You know the bird crow? You know the bird crow? So if you are old enough to drive away the crows, you can become a monk. What year did you become a monk? Huh? What year did you become a monk? 10, 10. No, what year, like 19 something? Year, I don't know. I don't know. ད་དྲི་བ། ཐ་མ་ཡི་དྲི་བ་ཡོད། Last five. ཏེ་ཏེ། When you're a monk, what do you eat? What do I eat? I eat the same food everybody eats. Nothing special. What's the minimum age to become a monk? I mean, a monk. What's the minimum age to become a monk? Minimum, what's the minimum? Minimum age. Minimum age to become a monk. Just around Then you can drive the crows away. དྲི་བ་ཡོད། དྲི་བ་ཐ་མ། དྲི་བ་ཡག་པོ་དེ་རེད། དྲི་བ་ཡག་པོ་དེ་མ་རེད། Okay. What is the clothes made out of? What is This one, cotton, cotton. Cotton. དྲི་བ་ཡོད། ག་རེ་བྱས། How is? How's your life in with Kundun? How is my life with Kundun? Very special. Because many people, they are dying to see His Holiness, you know. But I have been working with him for 16 years. So almost every time I see him, and I see him always helping people, giving good advices. People become emotional and crying, you know, before him. So I was able to get all those blessings and witness all those special opportunities. I was very lucky. ག་རེ་ཟེར། སྐད་ཆ་ཟེར། What are the Buddhist views on how the earth is created? How? How the earth is created. Yeah. The Buddhist view on how the earth was created. Oh. According to Buddhism, out of the four elements, I think it was the air which came first. And then the water, and then like almost like churning the water, and then creating the, you know, earth like a cream, things like that. Yeah. ལགས་སོ། ལགས་སོ། མཐའ་མ་དེ་ནི་ད་རིང་དགེ་བཤེས་ལྷག་རྡོར་ལགས་དེ་ག་ང་རང་ཚོ་བོད་ཀྱི་ལོན་ཌོན་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་ལ་ཞབས་སོར་འཁོད་པ་དང་། དེ་དང་ཆབས་ཅིག་ང་རང་ཚོ་འཛིན་གྲྭ་ཁག་ནང་ལོགས་ལ་གཟིགས་སྐོར་ཕེབས་པ་བྱས། དེ་ནས་གཙོ་ཆེ་ཤོས་དེ་སློབ་ཕྲུག་རྣམས་ལ་བླང་དོར་གྱི་བཀའ་སློབ་གནང་བ་དང་། དེ་བཞིན་ཕ་མ་མཉམ་དུ་ལ་མཇལ་འཕྲད་བྱུང་བ་བཅས། ཚང་མས་ཀྱིས་ད་རིང་དགེ་བཤེས་ལགས་དུས་ཚོད་འདུ་བཏང་བྱས་ང་ཚོ་ཕ་མའི་འཐུས་མི་རེད། དེ་དང་ཆབས་ཅིག་དགེ་རྒན་སློབ་ཕྲུག་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན།